བོད་གཞིས་བྱེས་གཉིས་སུ་བཞུགས་པའི་མདོ་དབུས་ཁམས་གསུམ་གྱི་ཕུ་ནུ་མིང་སྲིང་ཚང་མ་ལ་ཡ་དེ་རིང་ཞུ་ཡ་ལ། དེ་རིང་ཉམས་པ་སླར་གསོའི་གི་ངོ་དེབ་ཀྱི་བརྒྱུད་ནས། ད་ཟླ་བ་ཁ་ཤས་སྔོན་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་དེ་སྦོ་ལུག་ནས་ད་ད་ལྟའི་ཆ་ལ་ཡ། ཟླ་བ་ཁ་ཤས་ཕྱིན་ཚར་བ་རེད། དེ་ལ་ཡ་ང་ཚོ་དེ་ཉམས་པ་སླར་གསོའི་གི་ཚོགས་མིའི་ངོས་ནས་ཡ་ད་དེ་རིང་དེ་ཡ། བགྲོ་གླེང་གི་ལས་རིམ་ཐེངས་གཉིས་པ་དེ་ཆགས་བསྡད་ཡོད་ཅེས་བྱས་ནས་ཞུ་བ་ཡིན། དེ་བྱས་དུས་དེ་རིང་བགྲོ་གླེང་བྱེད་དགོས་པའི་གི་དགོས་པ་དང་དམིགས་ཡུལ་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་དེ་ད་ལྟའི་ཆ་ལ་སྦོ་ལུག་ནས་ད་ཟླ་བ་གཅིག་ལྷག་ཕྱིན་པ་ཡོད་པ་དེ་ལ་ཡ་ཨ་ནི་གཅིག་མི་མང་གི་ངོས་ནས་སེམས་འཚབ་དང་བློ་ཕམ་གྱི་ད་རང་བཞིན་གནས་ཚུལ་ཆགས་ཡོད་པ་དང་དེ་འབྲེལ་གྱི་ཐོག་ནས་ཡ་ང་ཚོ་དེ་རིང་དེ་ལ་ཡ་ཨ་ནི་ཉམས་པ་སླར་གསོའི་གི་སྐུ་ཚབ་ཀྱི་ཐོག་ནས་ང་ཚོ་དེ་རིང་དེ་ཞུ་ཡ། བགྲོ་གླེང་བྱེད་ཡ་ཚན་འདི་སྐབས་10པའི་སྐབས་སུ་གྲོས་ཚོགས་ཀྱི་ཐོག་ནས་ཡ་ཨ་ནི་མ་ཅིག་ཕྱིར་འབུད་བཏང་བཞག་པ་འདི་ད་ལྟའི་ཆ་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་བཙན་འཛུལ་བྱས་ནས་ད་ལྟའི་ཆ་ལ་ཡ་ཟིན་བསྡད་ཡོད་པ་དེ་ཡིན་དུས་དེ་གི་དངོས་ཡོད་གནས་ཚུལ་མ་ཡིན་པ་དང་ཨ་ནི་གཅིག་གི་བོད་མི་མང་སྤྱི་འཐུས་སྐབས་17པ་ཡ་ཨ་ནི་གཅིག་དམ་འབུལ་བྱེད་ཕྱོགས་སྐོར་དང་དེ་འདྲའི་ཐོག་ནས་ད་མི་མང་རང་བཞིན་གྱི་ཡ་ཨ་ནི་གཅིག་གི་ལས་འགུལ་སྤེལ་དགོས་པ་ཅིག་དང་མི་མང་ནང་ལོགས་ལ་ཡ་སེམས་ཕམ་དང་བློ་ཕམ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡ་ཨ་ནི་ཟླ་བ་ཁ་ཤས་སྔོན་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཡ་ཨ་ནི་ད་དེ་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་ཡ་ཨ་ནི་གཅིག་གི་བསམ་བློ་གཏོང་དགོས་ཡ་རེད་ཅེས་བྱས་ནས་གསུངས་ཡོད་རེད། དེ་ཡིན་ད་རྒྱ་ཆེ་མང་ཚོགས་ངོས་ནས་བསམ་བློ་གཏོང་ཡ་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་གསུམ་དེ་མར་གནས་དབྱུང་བཏང་བཞག་མ་དེ་ཨ་ནི་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གནས་དབྱུང་བཏང་བཞག་མ་དེ་མར་ཨ་ནི་འཕྲལ་དུ་འདོན་དགོས་པ་ཅིག་དང་འཕྲལ་དུ་འདོན་ཚར་བའི་གཞུག་གུ་དེ་ལ་ཡ་ད་ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་17པ་དེ་ཡ་ཚང་འཛོམས་བྱས་པའི་ཐོག་ནས་ཚོགས་གཙོ་ཚོགས་གཞོན་བསྐོས་པ་དང་ཨ་ནི་བོད་མི་མང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཚང་མ་སྔར་བཞིན་མུ་མཐུད་འགྲོ་ཐུབ་ཡ་གི་ད་ང་ཚོ་དགོས་པ་དང་དམིགས་ཡུལ་རྒྱུ་མཚན་དེ་ཆགས་ཀྱི་ཡོད་ཅེས་བྱས་ནས་འདུག་ཞུ་ཡ་ཡིན། ད་དེ་རིང་གི་ཨ་ནི་ཉམས་པ་སླར་གསོའི་གི་ཐད་གཏོང་གི་ལས་རིམ་དེ་ནང་ལོགས་ལ་ཡ་ད་ང་ཚོ་གཏམ་བཤད་གནང་མཁན་ད་ལྟ་ཚོགས་མི་གཉིས་ཅིག་ཡོད། སྤྱིར་བཏང་གི་དེ་རིང་ང་ཚོ་དེ་ཡ་ཉམས་པ་སླར་གསོའི་གི་ཐད་གཏོང་གི་བརྒྱུད་བཏང་ཡ་དེ་མདོ་དབུས་ཁམས་གསུམ་གྱི་ཨ་ནི་ང་ཚོ་མི་སྣ་འཛོམས་བསྡད་པ་ཞིག་ཆགས་ཡོད། ཨ་ནི་གཏམ་བཤད་གནང་མཁན་དང་པོ་དེ་ཡ་ཨ་ནི་སུད་སི་གནས་སྡོད་བོད་ཀྱི་རྩོམ་པ་པོ་དང་ཨ་ནི་སྤྱི་ཚོགས་དབྱེ་ཞིབ་པ་ཨ་ནི་ཨན་ཐང་བསོད་ནམས་ལགས་ཆགས་ཀྱི་ཡོད། གཏམ་བཤད་གནང་མཁན་གཉིས་པ་དེ་ད་ལྟ་རྒྱ་གར་ལ་ཡ་ཨ་ནི་བཞུགས་མཁན་བསྟན་འཛིན་བཟང་མོ་ལགས། བསྟན་འཛིན་བཟང་མོ་ལགས་ཨ་ནི་གཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཅིག་གི་ཞབས་ཞུ་ལོ་མང་ཞུ་མྱོང་མཁན་གྱི་ཨ་ནི་མི་སྣ་ཞིག་འདུག་ཆགས་བསྡད་ཡོད། ཨ་ནི་ཁོང་རྣམ་པ་གཉིས་ལ་ཡ་དེ་རིང་ངེད་ཀྱི་འདུག་ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་འདི་ད་སྦོ་ལུག་ནས་ཟླ་བ་གཅིག་ལྷག་ལྷག་ཙམ་འགྲོ་གི་ཡོད་རེད། དམིགས་བསལ་གྱི་བོད་མི་མང་སྤྱི་འཐུས་གྲོས་ཚོགས་དེ་སྒོ་བརྒྱབ་ནས་ཟླ་བ་གཅིག་དང་ཉི་མ་བཞི་ལྔ་ཞིག་འགྲོ་བཞག་གི་འདུག་ད་དེ་འདྲའི་སྐོར་ལ་ཡ་ཨ་ནི་གཅིག་གི་སེམས་ཕམ་དང་བློ་ཕམ་རང་བཞིན་གྱི་ཆགས་བསྡད་པ་ཡིན་ན་དེ་འདྲའི་སྐོར་ལ་ང་ཚོ་གི་ཡ་ད་མ་འོངས་པ་ལ་འདི་མྱུར་དུ་ཨ་ནི་དེ་འདྲའི་གི་དཀའ་ངལ་དེ་མེད་པ་ཆགས་ཐུབ་ཡག་གི་ང་ཚོ་ངོས་ནས་གཅིག་བསམ་ཚུལ་གོ་བསྡུར་གྱི་ཐོག་ནས་འདུག་ཟེར་གི་ཨ་ནི་དེ་རིང་གཏམ་བཤད་ཀྱི་ལས་རིམ་ཅིག་གོ་སྒྲིག་ཞུས་ཡོད། དེ་བྱེད་དུས་ལ་ཡ་ཨ་ནི་དང་པོ་དེ་ལ་ང་ཚོ་གཏམ་བཤད་གནང་མཁན་སུད་སི་གནས་སྡོད་བོད་རྩོམ་པ་པོ་དང་ཨ་ནི་སྤྱི་ཚོགས་དབྱེ་ཞིབ་པ་ཨན་ཐང་བསོད་ནམས་ལགས་ཀྱིས་ཡ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཅེས་བྱས་ནས་ཞུ་གི་ཡོད། ཨན་ཐང་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་ལགས། ཐུགས་རྗེ་ཆེ་ཞུ་ཡོད། ཨ་ནི་ད་ང་དེ་འདི་ནས་སྐད་ཆ་བཤད་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་བ་ཡིན་ན་ད་གཙོ་བོ་སྐུ་མདུན་དགོངས་པ་བཞིན་དུ་བོད་ལ་ཅིག་དང་ཚན་རིག་དང་ལྡན་པ་མང་པོ་ཆོས་ཀྱི་འདུལ་བ་ཡོད་པ་མ་གཏོགས་ཚན་རིག་དང་ལྡན་པ་དེ་འདྲ་གི་མང་གཙོ་ཅིག་སྲུང་སྐྱོབ་བྱ་ཆེད་དུ་ད་འདི་ནང་གི་སྐད་ཆ་བཤད་ན་པ་ཡིན། དེ་ལས་སོང་ཙང་གོ་སྐབས་གནང་བ་ལ་རང་གི་ཐུགས་རྗེ་ཆེ་ཟེར་གྱི་ཡོད། གནང་མཁན་གཉིས་པ་ཨ་ནི་རྒྱ་གར་ལ་བཞུགས་མཁན་ཨ་ནི་བསྟན་འཛིན་བཟང་མོ་ལགས་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། བསྟན་འཛིན་བཟང་མོ་ལགས་གོ་གི་འདུག་པས་ལགས། ལགས་གོ་གི་འདུག་གོ་གི་འདུག་པས་ལགས། ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་། དེ་ལ་ཨ་ནི་ཉམས་པ་སླར་གསོ་དེ་ལ་ཨ་ནི་ང་ངོ་དེབ་དེ་ནང་ལ་ཨ་ནི་འདི་གང་དགའ་པོ་ཞུ་བྱུང་སོང་། ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། ད་ང་རང་གི་ངོ་སྤྲོད་བིས་ཅིག་ཞུ་ཆོག་ཞུ། ད་ང་རང་འདྲ་བོ་ཞིག་ན་ད་ལྟ་སྤྱི་ཚོགས་ཞབས་ཞུ་ཞུ་མཁན་ཡིན། ཨ་ནི་འདི་སྒང་ལ་འཐབ་རྩོད་པ་ཅིག་ཡིན་རོ། ཨ་ནི་འདི་སྒང་ད་ས་གནས་བུད་མེད་ཚོགས་པ་ལོ་6། ཨ་ནི་ས་གནས་གཞོན་ནུ་ནང་ལོ་6་འདྲ་བོ་ཞིག་རེད། ཨ་ནི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནང་ལོ་3། ཨ་ནི་བོད་མི་ཆིག་སྒྲིལ་ཚོགས་པ་གི་ཚོགས་གཙོ་གི་འགན་འཁྱེར་ནས་ལོ་3། ཨ་ནི་ད་ལྟ་ང་མཐོ་སློབ་ཁག་བོད་ནས་སླེབས་ཡོད་ཕྲུ་གུ། ཨ་ནི་ད་ཉམ་ཐག་སྐྱོ་པོ་དེ་ཚོ་ལ་ཨ་ནི་སློབ་དཔོན་གྱི་དངུལ་སྤྲད་དང་ཨ་ནི་སྦྱིན་བདག་འཚོལ་དང་འདི་སྒང་ལ་འགན་འཁྱེར་དང་འཁྱེར་བཞིན་པ་ཅིག་ཡིན་རོ། ཕྲུ་གུ་78་ལྷག་ལྷག་ཅིག་ཡོད། ཨ་ནི་ད་ལོ་ཕྲུ་གུ་20་ཅིག་ཕལ་ཆེར་ཨེ་འདྲ་འདྲ་ཞིག་སླེབས་ཡོད། ཨ་ནི་བསྡོམས་ནས་ཕྲུ་གུ་98་ལྷག་ལྷག་ཅིག་ཡོད། འོང་དེ་ད་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་གནས་སྟངས་དཔེ་ཐབས་སྐྱོ་བོ་ཅིག་ཆགས་འདུག་རོ། ད་ལྟ་ང་རང་ཚོ་ཁྲིམས་ཞིབ་ཁང་གི་ད་གནས་སྟངས་ཨེ་འདྲ་ཞིག་སླེབས་ཡོད་རེད། ད་ང་རང་གི་བསམ་ཚུལ་ད་ལྟ་ང་འདྲ་བོ་ཞིག་ན་ད་ལྟ་གཞོན་སྐྱེས་འདི་ཚོའི་དཀྱིལ་མ་ལ་བསྡད་ནས་ལས་ཀ་བྱེད་དགོས་པ་རེད། ཨ་ནི་གཞོན་སྐྱེས་འདི་ཚོའི་གི་བསམ་ཚུལ་དང་འདི་ཚོ་ཚང་མ་ཡར་བསྒྲུགས་ནས་ཨ་ནི་མང་ཆེ་ད་ག་རང་རེད་འདུག་ཨ་ནི་ཁྲིམས་ཞིབ་ཁང་ཁྲིམས་དཔོན་གསུམ་འདི་བཟང་སྤྱོད་ཐོག་ནས་དགོངས་པ་ཞུ་ཐུབ་ན་ཡག་པོ་འདྲ་བོ་ཞིག་མཐོང་གི་འདུག་ར། ག་རེ་ཟེར་ན་ཁོ་རང་ཚོ་གི་དང་པོ་ཡར་སླེབས། དང་པོ་ཁོ་རང་ཚོ་གི་ད་གྲོས་ཚོགས་ཚོགས་འདུ་ནང་ལོགས་ལ་ད་ཁོ་རང་ཚོ་འདི་བར་ལ་སྤྱི་འཐུས་རྣམ་པ་ཚོ་གི་ཁོ་རང་ཚོ་འདི་བར་ལ་རྙོག་དྲ་མང་པོ་ཞིག་བྱུང་ར། གཞུག་ལ་ཁོ་རང་ཚོ་ཨ་ནི་མ་ཐོན། ཁོ་རང་ཚོ་གི་ད་ངོ་དེབ་ནང་ལོགས་ལའིབ་འགྲོ་ནས་ཁོ་རང་ཚོ་མ་ཐོན་རེད། ཡང་ཟླ་བ་གཉིས་གཞུག་ལ་ཡང་ཁོ་རང་ཚོ་རང་འཇགས་ཡར་སླེབས། ད་འདི་ཏག་ཏག་འདྲ་བོ་ཞིག་བསྡད་ཡོད་མ་རེད། དྲང་པོ་ཞིག་ན་ང་རང་ཚོ་གི་འགྲོ་སྟངས་ལྟར་ན་མ་ཐོན་ཡར་འཛུལ་ཆོག་ཆོག་ཡར་སླེབས་ཆོག་ཆོག་ཨ་འདྲ་འདི་ཏག་ཏག་བསྡད་ཀྱི་མི་འདུག་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་ད་ང་རང་ཚོ་གི་ད་ལྟ་ཁྲིམས་ཞིབ་ཁང་གི་ད་ལྟ་བཅད་ཁྲ་དང་ད་ལྟ་ང་རང་ཚོ་གི་ཨ་ནི་ད་ལྟ་སྤྱི་འཐུས་རྣམ་པ་ཚོ་ད་ལྟ་ཁ་ཕྱེད་ཀ་སྤྱི་འཐུས་22་འདི་ད་ལྟ་གོང་ས་མཆོག་གིས་འདི་སྒང་ལ་དམ་བཅའ་ཕུལ་ཡོད་རེད། སྤྱི་འཐུས་21་ཅིག་ད་ལྟ་ང་རང་ཚོ་གི་བར་པའི་ཁ་ཟླ་བ་ཚེ་རིང་གིས་འདི་སྒང་ལ་དམ་བཅའ་ཅིག་ཕུལ་ཡོད་རེད། འདི་ཟླ་བ་ཚེ་རིང་ཁོ་རང་འདྲ་བོ་ཅིག་ན་ད་ལྟ་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་ད་ལྟ་ བཟང་མོ་ལགས། སྐད་གོ་གི་འདུག་པས་ལགས། ལགས་སེ། ཨ་ནི་ཁོ་རང་ཚོ་ཟླ་བ་ཚེ་རིང་ལགས་འདྲ་བོ་ཞིག་ན་ཁོ་རང་གི་དང་པོ་དམ་བཅའ་ཕུལ་ས་ཅིག་ར། ད་ལྟ་ཁྲིམས་ཞིབ་པ་གསུམ་འོང་དེ་ཕལ་ཆེར་ནོར་ཡོད་རེད་བ། འོང་དེ་ཕྱིན་ནས་ཏག་ཏག་བསྡད་ཀྱི་མི་འདུག་ར། འོང་དེ་ཕྱིན་ནས་ཡག་ཤོས་དེ་ད་ང་རང་ཚོ་སྐད་ཆ་ཡར་སྐོར་མར་སྐོར་ཟེར་ན་ཁྲིམས་ཞིབ་པ་གསུམ་དེ་མ་ཨ་ནི་བཟང་སྤྱོད་ཐོག་ནས་ཨ་ནི་དགོངས་པ་ཞུ་ཐུབ་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ང་རང་ཚོ་སྤྱི་འཐུས་42་ཅིག་ཡོད་རེད་བ། འོང་དེ་ཨ་ནི་གོང་ས་མཆོག་གི་སྐུ་པར་ལ་དམ་བཅའ་ཕུལ་ནས་ཨ་ནི་ང་ཚོ་ད་ལྟ་འགོ་ནས་ཨ་ནི་བར་མེད་གྲོས་ཚོགས་ཚོགས་འདུ་ཅིག་ཚོགས་ཐུབ་ན་ཨ་ནི་འདི་ནང་ལོགས་ལ་ང་རང་ཚོ་གི་ད་ང་རང་ཚོ་གཞུང་ཡར་གསར་པ་ག་འདྲས་བཙུགས་དགོས་འདུག་ཁྲིམས་ཞིབ་པ་གསུམ་གསར་པ་ག་འདྲས་ཡར་སླེབས་དགོས་འདུག་འདི་མ་ཚོགས་ན་ཨ་ནི་གཞན་དག་ཡོང་ཡ་ཁོ་རང་ཡོད་མི་འདུག་ར་བ། ད་ལྟ་ང་རང་ཚོ་གི་ད་ལྟ་ཡོང་ཡ་ཁོ་རང་མི་འདུག་ར་བ། འོང་དེ་བྱས་ནས་ད་ལྟ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་ང་རང་ཟུར་ལ་སྐད་ཆ་དྲིས་ནས་ཨ་ཅག་ད་ག་རེ་བྱེད་རེད། ད་ལྟ་ང་རང་ཚོ་བོད་གཞུང་ལ་ཨ་ནི་ད་ལྟ་གཞོན་སྐྱེས་མང་པོ་ཅིག་གིས་ད་ལྟ་དོ་སྣང་ཤུགས་ཆེ་ཤོས་དེ་ག་པར་འགྲོ་སོང་ན། ད་ལྟ་བློ་བཟང་ལགས་ཀྱིས་ད་ལྟ་སོ་སོ་རང་ལུས་མེར་སྲེག་བཏང་སོང་བ། འདི་སྒང་ལ་ཨ་ནི་ངོ་དེབ་ནང་ལོགས་ལ་འགྲོ། འདི་ནང་ལོགས་ངོ་དེབ་ནང་ལོགས་ལ་འདི་རང་ལུས་མེར་སྲེག་བཏང་ཡོད་འདི་མཐོང་། འདི་སྒང་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་འདི་སྒང་དོ་སྣང་ཤུགས་ཆེན་པོ་ཞིག་སླེབས། ཨ་ཅག་ད་ག་རེ་བྱེད་རེད། ང་རང་ཚོ་བོད་གཞུང་ལ་ཨེ་འདྲས་ཁོ་རང་ཚོ་འདི་སྒང་དོ་སྣང་སྤྲད་མང་འགྲོ་སོང་། ད་ང་ཚོ་ག་རེ་བྱེད་རེད། ང་རང་ཚོ་བོད་གཞུང་བཀའ་ཤག་ག་རེ་བྱེད་ད་ཨེ་འདྲས། ངས་ཁོ་རང་ཚོ་རང་ཚོ་འདི་སྒང་ལ་ཨ་ནི་ཞིབ་འཇུག་བྱེད་གལ་ཆེན་པོ་རེད། རང་ཚོ་ལྟ་ཞོག་འདི་སྒང་ལ་ག་འདྲས་ག་འདྲས་འགྲོ་འདུག་ཁོ་རང་ཚོ་ཞིབ་འཇུག་བྱེད་དུས་ཨ་ཅག་ད་ང་ཚོ་འདི་སྒང་ལ་ཐག་ཆོད་ཡ་མེད་ན་ང་རང་ཚོ་ད་རྒྱ་གར་ལུང་པ་ལ་བསྡད་ཡོད་རེད། འདི་ང་དེ་ཀློག་ཤེས་སོང་། འདི་མཐོང་གི་འདུག་ལ། ལགས་སེ། ཡ་ཡ། ཨ་ནི་བཟང་མོ་ལགས། ངས་འདི་ཞོར་ག་ལ་འདི་བྱས་ཆོག་གོ། ཨ་ནི་ཐུ་སང་ན་ལགས་ལ་ཡ་ཨ་ནི་དྲི་བ་ཅིག་ཕུལ་བཞག་གོ། ཨ་ནི་ད་ལྟ་ཨ་ནི་ཨ་ནི་ཐུ་བསོད་ནམས་ལགས་ལ་ད་དྲི་བ་ཕུལ་ཡ་ལ་ཡ། གོང་དུ་ང་ཚོ་བསྟན་འཛིན་བཟང་མོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ང་ཚོ་ཐུག་ས་དེ་དམ་འབུལ་བྱེད་ཕྱོགས་དེ་སྐོར་ལ་ད་ང་ཚོ་རྙོག་གླེང་ཆེན་པོ་ཅིག་ཆགས་ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཁ་ཐོར་དགུ་ཐོར་དུ་ཆགས་ནས་ཨ་ནི་ལོ་ངོ་60་ནང་ལ་བྱུང་མ་མྱོང་བ་ཅིག་2021་ད་ཟླ་བ་ཁ་ཤས་ཀྱི་ནང་དུ་བྱུང་བསྡད་ཡོད་རེད། དེ་ཡིན་དུས་ད་ཁ་ཐུག་ཨ་ནི་འགྲེལ་བཤད་མང་པོ་ཞུ་མི་དགོས་པའི་ཐོག་ནས་ཞུ་ཡ་ཅིག་ལ་ཡ། ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡ་ང་ཚོ་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ཟླ་བ་ཕུན་སྐྱིད་ལགས་ཀྱིས་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་དམ་འབུལ་ལ་ཡ་ཕེབས་བྱས་ནས་བཀའ་སློབ་གསུང་བཤད་གནང་ཡོད་རེད། དེ་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕེབས་ནས་བཀའ་སློབ་གསུང་བཤད་གནང་ནས་དམ་འབུལ་བྱེད་ཐུབ་ས་དེ་ལ་ཡ་ ཨ་ནི་སྤྱི་འཐུས་22། ད་བདམས་ཐོན་སྤྱི་འཐུས་22དེ་ཨ་ནི་དེ་ལ་ཡ་ཕེབས་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་དེ་ཡིན་དུས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་བདམས་ཐོན་སྲིད་སྐྱོང་སྐབས་སུ་ལ་ཡ་ཨ་ནི་ད་ལྟ་བརྙན་འཕྲིན་གྱི་བརྒྱུད་བྱས་ནས་བཀའ་སློབ་གསུང་བཤད་ཅིག་གནང་ཡོད་རེད། བཀའ་སློབ་གསུང་བཤད་དེ་གནང་བའི་སྐབས་སུ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་ཨ་ནི་སྲིད་སྐྱོང་གི་དམ་འབུལ་ལ་ཨ་ནི་བཀའ་སློབ་གསུང་བཤད་གནང་ཡག་གི་ཡ་སྙན་སེང་ཞུས་ཡོད་ན། བཀའ་སློབ་གསུང་བཤད་བརྙན་འཕྲིན་བརྒྱུད་ནས་གནང་ཡག་དེ་མར་སྤྱན་འབུལ་ཞུ་ས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོགས་ཁང་ནས་ཡིན་པ་དེ་འདྲས་མཁྱེན་ཡོད་ན། དོན་ཚན་གཉིས་བྱས། དོན་ཚན་གསུམ་པ་དེ་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་10པའི་གི་ཐོག་ནས་ཨ་ནི་གསུམ་ཆ་གཉིས་ཀྱི་ཐོག་ནས་ཡ་ཨ་ནི་ཐག་གཅོད་ཚད་མཐོན་པོ་བྱས་ནས་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་གསུམ་གྱིས་ནོར་འཁྲུལ་བྱས་ནས་མར་གནས་དབྱུང་བཏང་ཚར་བ་ཡིན་པ་དེ་འདྲའི་གསུམ། དོན་ཚན་གསུམ་དེ་ང་ཚོ་ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཡ་ཨ་ནི་དེ་འདྲའི་ཡ་སྙན་སེང་ཞུ་ཡ་བྱུང་ཡོད་པ་ཡིན་ན། དེ་འདྲ་མཁྱེན་ཡོད་ན། གང་ཡིན་ཟེར་ན་སྐབས་དེ་དུས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཚོགས་ཁང་ནང་ལོགས་ལ་ཡ་སྲིད་སྐྱོང་དམ་འབུལ་བྱས་པའི་སྐབས་སུ་ལ་ཡ་གོང་ས་མཆོག་གིས་ཨ་ནི་ཁྲིམས་ཞིབ་ཁང་གི་མིང་ཙམ་ཞིག་ཡང་འབོད་ཀྱི་མི་འདུག་ལ། སྲིད་སྐྱོང་གསར་རྙིང་གཉིས་ཀྱི་མིང་ཡང་འབོད་ཀྱི་མི་འདུག་ཁྲིམས་ཞིབ་ཁང་གི་ཁྲིམས་ད་ཁྲིམས་འགལ་གྱི་ཁྲིམས་དཔོན་ཡིན་ན་རེད། གང་ལྟར་གང་ཡིན་པ་ན་དེ་འདྲའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་མཚན་གཅིག་ཡང་ཐོས་ཀྱི་མི་འདུག་བ། དེ་ཡིན་དུས་རྒྱ་ཆེ་མང་ཚོགས་ནང་ལ་ད་ལྟ་ཨ་ནི་མགོ་ཞེ་པོ་ཅིག་འཐོམ་གྱི་འདུག་ཟེར་ཏེ་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཨ་ནི་ཐ་བསོད་ནམས་ལགས་ཀྱིས་ཨ་ནི་དེའི་སྐོར་ལ་ཡ་ཨ་ནི་ཅིག་གསུང་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། སྤྱིར་བཏང་འདི་ད་སྐུ་མདུན་མར་བཀའ་སློབ་གནང་དགོས་པ་དེ་སྤྱི་ཡོངས་ཆ་ནས་བལྟས་ན་སྤེན་པ་ཚེ་རིང་དང་སྲིད་སྐྱོང་གིས་རྙོག་དྲ་མེད་པའི་སྒང་ནས་ཀྱི་ངོས་ལེན་བྱས་པ་དེ་རྩ་ཉིད་ནས་མཐོང་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྤེན་པ་ཚེ་རིང་ཡར་རེ་བ་ཞིག་ཡོད་རེད་བ། ཡར་གསོལ་བ་བཏབ་ནས་ཀྱི་ཁོ་ལ་བཀའ་སློབ་གནང་ནས་ཀྱི་དེ་ནས་སྐུ་མདུན་བཀའ་སློབ་མི་གནང་རང་གནང་ཆགས་ཡོད་རེད། དཔེར་ན་ཆོས་སྒང་ནས་བསམ་བློ་བཏང་བ་ཡིན་ན་ཡང་། ཀུན་དགའ་བོ་གི་སྟོན་པ་ལ་མི་འདོད་བཞིན་དུ་ད་སྲས་སྐྱེ་དགུའི་བདག་མོ་ཡ་རབ་ཏུ་བྱུང་བ་ལ་གསོལ་བ་བཏབ་ཡོད་རེད་བ། དེ་འདྲ་སོང་ཙང་ལགས་རེད་ལགས་རེད། གཞུག་ལ་ཀུན་དགའ་བོ་ལ་ཉེས་པ་ཕོག་ནས་ཀྱི་ཁོ་རང་ལ་སྟོན་པ་གི་མི་འདོད་བཞིན་དུ་ཡ་གསོལ་བ་བཏབ་པ་རེད་ཟེར་ནས་ཀྱི་ཁོ་རང་གནས་དབྱུང་བཏང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཆོས་ཀྱི་ཁྲིམས་དང་འགལ་ཡོད་རེད། འཇིག་རྟེན་ཁྲིམས་ནས་ཀྱི་ཡིན་པ་ཡིན་ནའང་ཨིང་ལན་ཌི་བྷོ་རིས་ཇོན་སོན་གྱིས་དབྱིན་ཇིའི་རྒྱལ་མོ་ལ་གསོལ་བ་བཏབ་ནས་དབྱིན་ཇིའི་གྲོས་ཚོགས་བཀག་ཡ་ལ་རེ་བ་བརྒྱབ་ཡོད་རེད། 2019ལོ། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་དབྱིན་ཇིའི་གྲོས་ཚོགས་ཁོས་བྷོ་རིས་ཇོན་སོན་གྱི་འདོད་པ་ལྟར་དུ་ཡོ་རོབ་ནས་ཀྱི་དབྱིན་ཇིའི་གྲོས་མོལ་མ་བྱས་ནས་ཀྱི་མར་ཐོན་ཡ་གི་དཔེ་དེ་ངོས་ལེན་བྱས་ཡོད་མ་རེད། དེ་ཡིན་པ་སོང་ཙང་དབྱིན་ཇིའི་སྲིད་བློན་གྱིས་རྒྱལ་མོ་ལ་རེ་བ་བྱས་ནས་རྒྱལ་མོ་གི་གྲོས་ཚོགས་བཀག་ཡ་གི་རེ་བ་ཞིག་ཡོད་རེད། རྒྱལ་མོ་གིས་ངོས་ལེན་མི་བྱེད་རང་བྱེད་རེད། ག་རེ་ཟེར་ན་དབྱིན་ཇིའི་སྲིད་བློན་ལ་ཡ་རེ་བ་ཞུས་པ་ཡིན་ན་ངོས་ལེན་བྱེད་དགོས་ཡོད་རེད། ཡིན་པ་ཡིན་ནའང་དབྱིན་ཇིའི་གི་ཁྲིམས་ཁང་གིས་དབྱིན་ཇིའི་སྲིད་བློན་ཡ་རེ་བ་ཞུས་པ་དེ་ཁྲིམས་འགལ་རེད་ཟེར་ནས་བཀག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་གི་བཅའ་ཁྲིམས་ནང་འདྲ་གི་འདུག་ནང་པ་འདུལ་བ་གི་བཅའ་ཁྲིམས་ནང་འདྲ་གི་འདུག་དེ་ཚོ་ཚང་མ་འགལ་བསྡད་ཡོད་རེད། ད་ལྟ་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ་པ་དེ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་རྙོག་དྲ་ནང་ཚུད་ནས་མར་ཁྲིད་ནས་ཡོང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལག་པ་ཕྱི་བཤིག་བཞག་ཡོད་རེད། དེ་ཚོ་དངོས་གནས་ཡག་པོ་མ་རེད། ཆབ་སྲིད་ལ་སྤོ་ཚུལ་རང་ད་རེད། དེ་ཆོས་དང་འཇིག་རྟེན་བཟང་སྤྱོད་ཚང་མ་སྒང་འགལ་ཡོད་རེད། དེ་ཙམ་ཞིག་མ་ཟད་སྐུ་མདུན་གྱིས་ལྷག་པར་དུ་སྐུ་མདུན་གྱིས་དེ་བཀའ་སློབ་གནང་ཡོད་རེད། བཀའ་སློབ་གནང་དུས་ནི་ཀི་ཀི་ཡིན་པ་ཡིན་ན་ཁྱེད་རང་གསུངས་པ་ནང་བཞིན་དུ་ད་ག་ནང་བཞིན་དུ་རེད། སྤེན་པ་ཚེ་རིང་དེ་ནི་ཀི་ཀི་མིང་ཙམ་གསུངས་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཚོ་ཚང་མ་ལ་མིང་ཙམ་གསུངས་ཡོད་མ་རེད། སྐུ་མདུན་གསུང་རྒྱུ་གཙོ་བོ་དེ་མང་གཙོ་དེ་ནང་པ་གི་འདུལ་བའི་གཞུང་ནས་ཡོད་པ་གི་ཚན་རིག་དང་མཐུན་པ་འདུལ་བའི་ཁྲིམས། མཁན་པོ་གང་བྱུང་ཡོད་བྱ་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་སློབ་མ་དེ་ཚོ་ལ་ཉན་དགོས་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་གི་ཁྲིམས་ལུགས་ནི་གི་ཡིན་ན་འདྲ་གི་འདུག་ནང་པ་གི་འདུལ་བ་གི་ཚན་རིག་དང་མཐུན་པ་གི་ཁྲིམས་ལུགས་ཡིན་ན་འདྲ་གི་འདུག་ཉིས་བརྒྱ་མ་གི་བསྡོམས་པ་ཡིན་ན་ཡང་ད་སྤྱིར་བཏང་གི་སྒེར་གཅོད་བྱ་ཡ་ཡོད་མ་རེད། མང་གཙོ་ཁྲིམས་ལུགས་ཡང་དག་པ་འགྲོ་དགོས་རེད། མང་གཙོ་ཡང་དག་པ་སྲུང་དགོས་རེད། སྲུང་བ་དེ་ཡང་ཚན་རིག་དང་མཐུན་པ་སྲུང་དགོས་རེད། སྐུ་མདུན་སྐབས་དེ་བཀའ་སློབ་གནང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་སྤེན་པ་ཚེ་རིང་ཁོ་རང་གི་ཡ་གསོལ་བ་བཏབ་པ་དེ་སྐུ་མདུན་བེད་སྤྱོད་བཏང་པ་ཡིན་ན་ཡང་ཁྲིམས་ཐོག་གི་ཁྲིམས་འགལ་ཆགས་བསྡད་ཡོད་རེད། བཟང་སྤྱོད་ཐོག་ནས་ཡང་ཁྲིམས་འགལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཆབ་སྲིད་ནག་པོ་དེ་འདྲ་ནང་སྐུ་མདུན་ཁྲིམས་རྒྱག་གི་ནི་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། དེ་ནི་སྐུ་མདུན་གྱིས་ཤེས་ཡོད་རེད་ཡོད་མ་རེད་ཟེར་དེ་ཏོག་ཙམ་ཚོད་དཔག་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་ཡིན་པ་ཡིན་ནའང་སྐུ་མདུན་གྱིས་ཏན་ཏན་གྱི་100%མཁྱེན་ཡོད་མ་རེད། ཤུགས་ཤུགས་ཅིག་མ་ཞེ་དྲག་ཤུགས་ཆེན་པོ་ཅིག་མཁྱེན་ཡོད་མ་རེད། གལ་སྲིད་སྐུ་མདུན་གྱིས་མཁྱེན་ཡོད་པ་ཡིན་ནའང་ཞེ་དྲག་ཞེ་དྲག་མ་བཀའ་སློབ་གནང་ཡ་འདྲ་བོ་དཔེ་དཀའ་ལས་ཁག་པོ་ཡོད་འདྲ་བོ་ཡོད་རེད། རྒྱུ་མཚན་གང་ཟེར་བ་ན་སྐུ་མདུན་ཁོ་རང་ཁྲིམས་རྩོད་པ་བྱ་དགོས་རེད་བ། རྙོག་དྲ་བཟོ་དགོས་པ་ན་རྙོག་དྲ་བཟོ་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཀི་ཀི་སྤྱི་འཐུས་ལ་བཀའ་བཏང་ནས་བཟོས་ཡོད་རེད། དེ་ནས་སྤྱི་འཐུས་ཀྱི་ཕར་རྙོག་དྲ་ཅི་ནང་དུ་སྤྱི་འཐུས་ཀྱི་ཁྲིམས་ཐོག་ནས་ཀི་ཀི་མ་ཁྲིམས་ཞིབ་པ་དེ་ཚོ་ཕུད་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ དེ་རྙོག་དྲ་དེ་ནང་ལོགས་ལ་སྐུ་མདུན་ཕན་ཐོགས་ཡོད་མ་རེད། ད་དུང་འགྲོ་བཞིན་དེ་རེད། ད་སྐུ་མདུན་མ་ཐོན་པ་དེ་ཡག་པོ་མ་རེད། ད་གི་སྤེན་པ་ཚེ་རིང་གི་ཡ་རེ་བ་ཞུས་པ་དེ་དངོས་གནས་ནོར་འཁྲུལ་རེད་ཟེར་ནས་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སེ། ཨ་ནི་ད་སོང་ན་ལ་ཨ་ནི་ད་ལྟའི་གི་ངས་རང་ལ་དྲི་བ་ཕུལ་ཡ་དེ་གི་དྲི་བ་ཕ་མ་ཡ་ཞུ་ཡ་ཅིག་ལ་ཡ། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཟེར་ནས་ཞུས་པ་ཡིན་ན། 1959་ལོ་ལ་བོད་ས་ཤོར་ནས་1960་ལོ་ལ་ཡ་ཨ་ནི་ང་ཚོ་རྒྱ་གར་རྡོ་རྗེ་གདན་ལ་ཡ་ཨ་ནི་ཚང་འཛོམས་བྱས་བྱས་ནས་མནའ་གན་མཐོན་པོ་བྱས་བྱས་ནས་སྐབས་དེ་དུས་ལ་ཡ་ཨ་ནི་སྤྱི་འཐུས་བཙུགས་ཡོད་པ་དང་། ཨ་ནི་དེ་དུས་ནས་བཟུང་སྟེ་ཨ་ནི་བོད་མི་མང་སྤྱི་འཐུས་དེ་བཙུགས་ནས་ད་ལྟའི་བར་དུ་ལས་དོན་ཚགས་ཚུད་ཕྱིན་གྱི་ཡོད་པ་དང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཡིན་པ་ཡིན་ན་ད་གང་ལྟར་དེ་གི་ཐག་གཅོད་བྱས་ནས་དེ་གི་ཡང་དག་པར་འགྲོ་གི་ཡོད་པ། ལྷག་པར་དུ་དེར་གང་ཟག་དམངས་གཙོ་ཡང་དག་པར་ཐོག་འགྲོ་གི་ཡོད་པ་དེ་འདྲའི་གི་གསུང་བཤད་ཅིག་གནང་ཡོང་དུས། ཨ་ནི་གཅིག་བོད་མི་མང་སྤྱི་འཐུས་གྲོས་ཚོགས་དེ་ཨ་ནི་གཅིག་གི་རྩ་ཆེན་པོ་དང་ཨ་ནི་འདི་གི་འགན་དབང་གང་ཡོད་པ་དེ་ལོངས་སྤྱོད་ནས་ད་ལྟའི་ཆ་ལ་ཡང་དག་པ་ཅིག་འགྲོ་བསྡད་ཡོད་པ་དང་། དེ་གི་ཨ་ནི་གཅིག་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་པ་ཡིན་དུས། དེ་འདྲའི་གི་ལམ་ལུགས་དེ་འོག་ལ་ཨ་ནི་གཅིག་གི་ཕེབས་ཐུབ་ན་ཕེབས་དགོས་རེད་དང་། ད་ཕེབས་ཐུབ་ན་ཡག་པོ་ཡོད་རེད་གསུང་བ་གི་དེ་འདྲའི་གི་གཅིག་གི་༸གོང་ས་མཆོག་གི་ཨ་ནི་ཐུགས་དགོངས་ཡིན་ན་ལ་ཡོད་ཡིན་ན་ག་འདྲ་ཡིན་ན། སྐབས་དེ་དུས་དེ་འདྲ་ཅིག་གསུངས་སོང་། འདི་སྐོར་ལ་རང་བསམ་ཚུལ་མདོར་བསྡུས་ཤིག་ཡོད་ན་ཞུ་ཡ་ཡིན། ཨོ་ཡོད་པ་རེད། སྐུ་མདུན་གྱི་སྔོན་འགྲོ་ནས་གི་60་གི་ནང་ལོགས་ནས་གི་བོད་པ་མང་ཚོགས་སྒང་ལ་འགྲོ་ཡ་དེ་སྐུ་མདུན་གྱི་ཐུགས་བསམ་བཞེས་ཡོད་རེད། སྐུ་མདུན་གྱི་འཆར་གཞི་བཏང་ཡོད་རེད། ཡིན་པ་ཡིན་ནོ་ད་མི་རབས་ཅིག་ལ་བོད་པ་མང་པོ་ཞིག་གིས་མང་གཙོ་ལ་ཡིད་ཆེས་མི་འདུག་ལྷག་པར་དུ་བོད་པ་སྐུ་ངོ་མང་པོ་ཞིག་གིས་ད་མང་གཙོ་མ་སྤྲད་ཡ་ཡོད་མ་རེད། བོད་པ་ལ་མང་གཙོ་འཚམ་གི་ཡོད་མ་རེད་ནས་གི་དེ་འདྲ་ནས་སོང་ནས་མང་གཙོ་ལ་ཡིད་ཆེས་མི་འདུག་ཐ་ན་ཟམ་གདོང་རིན་པོ་ཆེ་ཡིན་པ་ནའང་སྤྱི་ལོ་1990འི་ནང་ལོགས་དུ་བ་ལ་ཟམ་གདོང་རིན་པོ་ཆེ་ག་རེ་གསུང་གི་ཡོད་ཟེར་ན། ང་ཚོ་བོད་པ་ལ་མང་གཙོ་མ་མཐའ་ཡང་ལོ་50་དང་60་རྗེས་མ་རྗེས་ད་ལྟ་ཡིན་ན་འཚམ་གི་ཡོད་མ་རེད་ནས་གི་ཟམ་གདོང་རིན་པོ་ཆེ་ཡིན་པ་ནའང་ད་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མང་པོ་ཞིག་ཅིག་མང་གཙོ་ལ་ཡིད་ཆེས་ཀྱི་མི་འདུག་ཡིད་མི་ཆེས་དགོས་པ་དེ་ཡང་མང་གཙོ་མེད་པ་ཡིན་ན་ད་ནི་འདི་སྐུ་ངོ་དེ་ཚོ་ལ་ད་རྐུབ་བཀྱག་རག་ཡ་ན་འདྲ་གི་སུ་རྐུབ་བཀྱག་སྲུང་ཡ་ན་འདྲ་གི་འདུག་སོ་སོ་དབང་ཆ་དེ་མི་མང་ལ་སྤེལ་དགོས་པ་ཡིན་ནའང་ང་འདི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡིན་ཟེར་ནས་གི་ལས་སླ་པོ་ཞེ་པོ་ཅིག་རེད་ལ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་ཚོས་སོ་སོའི་ཁེ་ཕན་ཆེད་དུ་བོད་པ་ལ་མང་གཙོ་སྤྲད་འདོད་མི་འདུག་དེ་ཁ་གཡར་ས་དེ་དང་འདྲ་མི་འདྲ་ཡག་གི་ཡོད་རེད་ཨང་། འོ་ད་ལྟ་དེ་མང་གཙོ་འཚམ་གི་མི་འདུག་ཟེར་ཡ་འདྲ་བོ་དང་། མང་གཙོ་དགོས་ཟེར་བ་ཡིན་ན་དགའ་ལྡན་ཕོ་བྲང་ལ་དགའ་གི་ཡོད་མ་རེད་ཟེར་ཡ་འདྲ་བོ་དང་། མང་གཙོ་དགོས་ཟེར་བ་ཡིན་ན་སྐུ་མདུན་ལ་དགའ་གི་ཡོད་མ་རེད། སྐུ་མདུན་ལ་པ་ནས་དབང་ཆ་འཕྲོག་ཡ་རེད་ཟེར་ཡ་འདྲ་བོ། དེ་འདྲ་འདྲ་ཞིག་འདྲ་མི་འདྲ་བརྒྱབ་ནས། དེ་ནས་དཔེ་དེ་ཡང་མང་གཙོ་དགོས་ཟེར་མཁན་དེ་ཚོ་ཡིན་པ་ན་ཞེད་སྣང་ཚ་ཚ་བོ་འདྲ་བོ་ཁ་ཤས་ཤིག་བཟོས་བཏང་བ་ཡིན་པ་ཡང་ད་དངོས་བྱས་ནས་སྐུ་མདུན་གྱི་སྔོན་འགྲོ་ནས་མང་གཙོ་དེ་ད་60་གི་ནང་ལོགས་ནས་གི་ང་ཚོ་ལ་ད་གནང་ཡོད་རེད། དེ་ནས་གནང་འདོད་ཡོད་རེད། འོ་དང་ལག་ལེན་བསྟར་ཡག་ཚང་མ་འགོ་བཙུགས་པ་ད་རིམ་པ་བཞིན་དུ་ད་2011་ལོ་ད་ཚང་གནང་ཡོད་པ་ཡོངས་སུ་གནང་ཡོད་རེད་མ་གཞི། སྐུ་མདུན་ལ་སྔོན་མ་ནས་ཐུགས་དགོངས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཤག་ལགས་སེ། ཨ་ནི་ང་ཚོ་གཏམ་བཤད་གནང་མཁན་གཉིས་པ་དེ་བསྟན་འཛིན་བཟང་མོ་ལགས། ཨ་ནི་ཞུ་ཡོད་ན་བསྟན་འཛིན་བཟང་མོ་ལགས། ལོ་བསྟན་འཛིན་བཟང་མོ་ལགས་གོ་གི་འདུག་པས་ལགས། ལོ། ད་ཨོ་བསྟན་འཛིན་བཟང་མོ། བསྟན་འཛིན་བཟང་མོ་ལགས་ལ་ཡ་ཨ་ནི་དྲི་བ་ཕུལ་ཡ་ཅིག་ལ་ཡ། ད་བསྟན་འཛིན་བཟང་མོ་ལགས་འདྲ་བ་ཆ་བཞག་པ་ཡིན་ན་ད་གིན་གོང་དེ་ལ་ཡ་ཨ་ནི་ངོ་སྤྲོད་དང་འདུག་སེ་ཅིག་གི་གསུངས་གནང་སོང་། དེ་བྱེད་དུས་ཨ་ནི་དྲི་བ་ཡང་བསྐྱར་ཕུལ་ཡ་ཅིག་ལ་ཡ། ད་བསྟན་འཛིན་བཟང་མོ་ལགས་རང་འདྲ་བ་ཆ་བཞག་པ་ཡིན་ན་ད་ལྟ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་བོད་པ་གི་ད་བོད་ཕྲུག་མཐོ་སློབ་འགྲོ་བཞིན་པ་ད་ཅིག་ན་གཞོན་དེ་འདྲའི་མཉམ་དུ་ལ་ཡ་ཨ་ནི་ཅིག་གི་ཐད་ཀར་གྱི་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་བོད་མི་གཅིག་སྒྲིལ་ཚོགས་པའི་གི་ཚོགས་གཞོན་བྱས་ནས་ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་ཡ་མདོ་དབུས་ཁམས་གསུམ་གྱི་ཕུ་ནུ་མིང་སྲིང་ད་བུ་ཕྲུག་ནང་ལོགས་ལ་ཡ་བུ་ཕྲུག་རྣམ་པ་ཚོ་ལ་ཡ་ད་ཅིག་གི་སློབ་གྲྭ་གི་མཐུན་རྐྱེན་དེ་འདྲའི་རྒྱ་ཆེན་པོ་ཞེ་པོ་ཅིག་བསྐྲུན་ཡས་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་དང་འབྲེལ་བ་ཡོད་པའི་གི་ཨ་ནི་ཕུ་ནུ་མིང་སྲིང་དེ་རྣམ་པ་ཚོ་གི་ཨ་ནི་བུ་ཕྲུག་དེ་རྣམ་པ་ཚོ་གི་ཨ་ནི་སེམས་ནང་ལ་ད་རྨ་ཁ་འདྲ་མ་སོང་ན་ག་ཚོད་འདྲ་བཟོས་ཤག་ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཅིག་གི་ཨ་ནི་ད་ལས་སྣེ་མོ་བ་ཟེར་ན་རེད། དེ་འདྲའི་ཁ་ཤས་དང་ཨ་ནི་གཅིག་བཀའ་བློན་ཁྲི་ཟུར་དང་བཀའ་ཟུར་དང་ཨ་ནི་གཞུང་ཞབས་ཟུར་པ་ཡིན་ཟེར་མཁན་དེ་འདྲའི་ཁོང་རྣམ་པ་ཨ་ནི་གཅིག་ཁ་ཤས་ཅིག་གི་ཡ་ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་10པའི་གི་ཐག་གཅོད་བྱས་བཞག་པ་དེ་ལ་ཡ་གཅིག་མི་འདོད་པའི་གི་རྣམ་འགྱུར་བཏོན་ནས་གཅིག་གི་གདོང་པ་མཐོང་ཡ་ཡོད་པ་དང་མཐོང་བ་མཐོང་ཡ་མེད་པ་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་གི་གཅིག་ད་ལྟའི་ཆ་ལ་ཡ་གཅིག་སྡང་ཟུག་འདྲ་བ་དེ་འདྲ་བྱས་བཞག་པ་དེ་ལ་ཡ་ད་ཁྱོད་ཨ་ནི་གཅིག་གི་ན་གཞོན་དང་བར་ལ་འབྲེལ་བ་ཆེན་པོ་ཡོད་པ་ཡིན་ཏེ། ད་ལྟའི་ན་གཞོན་ཡ་སློབ་ཕྲུག་འགྲོ་བཞིན་པ་ཁོ་རྣམ་པ་ཚོ་གི་སེམས་ནས་ཡ་རྨ་ཁ་འདྲ་བ་དེ་འདྲའི་ཆེན་པོ་ཞེ་པོ་ཅིག་བཟོས་འདུག་མི་འདུག་དེ་འདྲའི་ག་འདྲའི་འདྲ་བ་ཁྱོད་རང་ཚོར་སྣང་སྐྱེས་སོང་། དེ་འདྲའི་ལ་ཡ་ཨ་ནི་སྐར་མ་3་གྱི་ནང་ལོགས་ལ་གཅིག་ཨ་ནི་གསུང་རོགས་གནང་ཞུ་བ་ཡིན། བསྟན་བཟང་མོ་ལགས། ལའོ། ད་ལྟ་ང་ན་གཞོན་མང་པོ་ཅིག་མཉམ་པོ་ད་ལྟ་འདི་དུས་ཚོད་འདི་ལ་ང་ཚོའི་གི་སློབ་ཡོན་གྱི་ཕྲུ་གུ་ ཚལ་དང་སྤུ་གུ་ཨ་ནི་སྤུ་གུ་རྙིང་པ་དེ་ཚོ་ག་ཡིག་ཆ་དེ་ཚོ་ཡར་མར་སྤྲོད། ཨ་ནི་ཁོ་རང་ཚོ་བར་དུ་ལ་ང་སྐད་ཆ་ཨ་ནི་བཤད་དུས་སྒང་ལ། ཁོ་རང་ཚོ་གི་སེམས་པ་ནང་ལོགས་སེམས་འཚབ་ཞེ་པོ་ཞིག་སླེབས་འདུག་ར། དང་པོ་དེ་ལ་དེ་ངོ་མ་རེད་ད། ཁོ་རང་ཚོའི་སེམས་པ་ནང་སེམས་འཚབ་ཞེ་པོ་ཞིག་སླེབས་འདུག་ཨ་ཅག་ཨ་ནི་ད་ད་ལྟ་སྒང་ནས་ཨ་ནི་བཀའ་ཤག་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་དང་ད་ལྟ་ཁ་ཤས་ཅིག་ཨ་ནི་འདི་སྒང་ལ་ཨ་ནི་ག་རེ་ཟུར་པ་མང་པོ་ཅིག་གིས་ད་ང་རང་ཚོ་བོད་གཞུང་འདི་ད་ཡར་ཏག་ཏག་འགྲོ་བཅུག་གི་མི་འདུག་ད་ང་ཚོ་ད་དེ་སེམས་ཤུགས་ཆག་གི་འདུག་ད་ང་ཚོ་ག་འདྲས་ཟེར་ཞུ་མ་མ་འོངས་པ་ད་ང་ཚོ་ད་ཕའི་ཡར་སྒང་ལ་སྤྱི་ཚོགས་ད་བོད་གཞུང་ལ་ད་ཁོ་རང་ཚོ་ཚང་མ་སྤྱི་བཏང་ནས་བོད་ནས་སླེབས་རྒྱུ་བྱས། ལོ་དྲུག་བདུན་ནས་བོད་ནས་སླེབས་རྒྱུ་འདི་རེད། ཁོ་རང་ཚོ་གི་སེམས་པ་ནང་ལོགས་ལ་ག་རེ་ཡོད་ལབ་ན་ང་བོད་གཞུང་ལ་ཞབས་ཕྱི་ཞུ་གི་ཡིན། ང་རང་ཚོ་འདི་དཔེ་སྤུ་གུ་འདི་ཚོ་དཔེ་སེམས་པ་ནང་ལོགས་དཔེ་ཤུགས་ཆེན་པོ་ཡོད། འདི་སྒང་ལ་དམིགས་བསལ་སྤུ་གུ་འདི་ཚོ་དཔེ་སེམས་པ་གཙང་མ་གཙང་རྐྱང་ཅིག་ཡོད་རེད་བ། ཁོ་རང་ཚོ་སེམས་པ་ནང་ལོགས་ད་ག་རང་ལས་ད་ང་ཚོ་དེ་དཀའ་ལས་ཁག་པོ་ཆགས་ས་རེད། ད་ང་ཚོ་ཡ་མ་འོངས་པ་ཨ་ནི་སྒང་ལ་དེ་ངས་ཨེ་འདྲ་འདྲ་བོ་སླེབས་བསྡད་ན་ང་ཚོ་གཞུག་མ་ལས་ཀ་བྱེད་ལ་དཔེ་དཀའ་ལས་འཕྲད་ས་རེད་བསམ་ནས་ཨ་ཅག་ག་འདྲས་འདྲ་བོ་ཁོང་ཚོ་གི་ཏེས་ཁ་ཚིག་ང་ཚོ་གི་ད་ང་ཚོ་འདྲ་བོ་ཞིག་ན་སྤུ་གུ་འདི་ཚོ་ལ་ཡར་ལེན་ནས་ང་རང་ཚོ་གི་སྤུ་གུ་སློབ་སྦྱོང་བྱས་དང་མ་འོངས་པ་འདི་ཚོ་ང་ཚོ་གི་སོན་རྩ་རེད། འདི་ཚོ་ང་ཚོ་བདག་པོ་རྒྱག་དགོས་རེད། འདི་ང་ཚོ་མི་རེད། ང་ཚོ་གི་ཨེ་འདྲ་གང་ཐུབ་ད་ཁོ་རང་ཚོ་གི་ད་ལྟ་བཀའ་ཤག་ད་ལྟ་འགྲོ་སྟངས་འདི་ད་ཁོང་ཚོ་ཐག་རིང་ཞིག་འགྲོ་གི་རེད་བསམ་གི་འདུག་ཁོ་རང་ཚོ་སྐད་ཆ་དང་ད་ཨ་ཅག་ཆབ་སྲིད་ལས་དེ་དཔེ་སྡུག་ཅག་རེད་འདུག་བ་ལབ་ནས་ཁོ་རང་ཚོ་གི་སྐད་ཆ་ཨེ་འདྲ་ཞིག་འདུག་འོ་འདི་བཤད་ཚར་ཤུལ་ལ་ཁོ་རང་ཚོ་ཐག་རིང་འགྲོ་ཡས་ཀྱི་འདི་དཔེ་ཤུགས་ཆེན་པོ་འདུག་བ། འོ་འདི་རེད། ད་ལྟ་ཨ་ནི་འདི་སྒང་ལ་ད་ལྟ་གཞོན་སྐྱེས་ཅིག་གིས་ག་རེ་གསུང་གི་འདུག་ལབ་ན། ཨ་ནི་ད་ང་རང་ཚོ་བོད་གཞུང་ཁྲིམས་ཞིབ་པ་འདི་ཚོ་ཨ་ནི་ཁྲིམས་ཀྱི་སློབ་སྦྱོང་འདི་ཚོ་བྱས་ཡོད་རེད་ཡོད་པ་རེད་ལབ་ནས་བྱེད་ཀྱི་འདུག་བ། ངས་ད་དུང་ཨ་ནི་བྱས་ཡོད་རེད་བསམ་གྱི་མི་འདུག་ར། ད་འདི་ང་རང་ཚོ་ད་འདི་ཉམས་མྱོང་གི་ཨ་ནི་ལས་བྱེད་པ་དེ་ཚོ་ཡག་འདི་སྐྱོད་སྐྱོད་རེད། ཁྲིམས་ཀྱི་གལ་སྲིད་སློབ་སྦྱོང་བྱས་མེད་ན་ད་ག་འདྲ་ཁོ་རང་ཚོ་འགོ་ཚུགས་པ་ཡིན་ནའི་དཔེ་ང་རང་ཚོ་རྒྱ་གར་ལུང་པ་བསྡད་ཡོད་རེད། སྔོན་མ་ཁོ་གོང་ས་མཆོག་གིས་གསུང་གི་ཡོད་རེད། ང་རང་ཚོ་ནང་ཆོས་འདི་ང་རང་ཚོ་གི་དགེ་རྒན་མཱ་སི་ཊར་འདི་རྒྱ་གར་རེད། རྒྱ་གར་ད་རྒྱ་གར་རེད་བ། སྔོན་མ་ད་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ད་ང་རང་ཚོ་གི་ད་ལྟ་རྒྱ་གར་ལུང་པ་ནང་ལ་ཁྲིམས་ཀྱི་སློབ་སྦྱོང་མཁས་དབང་རྒྱ་གར་མི་ཁོ་རང་ཚོ་ལ་ལམ་སྟོན་ཞུས་ནས་ཨ་འདི་སྐད་ཆ་འདྲ་བོ་བཤད་ཡོད་མ་རེད་པས། ཨ་ནི་ཨ་འདི་སེམས་པ་བུ་སུ་དོག་པ་འདི་རྒན་པ་འདི་ཚོ་ཨ་འདི་བསྡད་ན་ཨ་ནི་ག་འདྲས་ད་ང་ཚོ་ག་འདྲས་འདི་གཙང་མ་ཆགས་ཀྱི་རེད་ལབ་ནས་ཁོ་རང་ཚོས་ང་ལ་སྐད་ཆ་དྲིས་འདུག་ཨ་ནི་འདི་སྒང་ལ་ཨ་ནི་རྒྱ་གར་མཁས་དབང་ཨ་འདི་སྐད་བཏང་ནས་ད་ང་ཚོ་ཁྲིམས་ཨ་འདྲས་ཆགས་སོང་། སྤྱི་འཐུས་རྣམ་པ་ཚོ་ཨ་འདྲས་ཨ་འདྲས་ཆགས་སོང་། ཁོ་རང་ཚོ་འགྲེལ་བཤད་རྒྱག་འདི་ལ་ལམ་སྟོན་ཞུ་ཡས་ཡོད་མ་རེད་ལབ་ནས་ཁོ་གཞོན་སྐྱེས་འདི་ཚོ་གི་དྲི་བ་ད་ག་རང་འདྲ་བོ་ཞིག་སླེབས་ཀྱི་འདུག་ལའོ། ལགས་སེ། དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད། སྤྱིར་བཏང་ད་ལྟའི་ཆ་ལ་ཡང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་འགྱུར་མང་པོ་ཞིག་བྱུང་བ་རེད། དེ་རྗེས་ལ་སློབ་སྦྱོང་ཡོད་རེད་པས་ཟེར་ན་སློབ་སྦྱོང་བྱ་རྒྱུ་ཅང་ཡོད་རེད། ཡིན་པ་ཡིན་ནའི་ཁྲིམས་ཀྱི་སློབ་སྦྱོང་དང་ཁྲིམས་ཀྱི་ལག་ཁྱེར་ཡོད་མཁན་གྱི་ཁྲིམས་ཞིབ་པ་བྱས་ཡོད་རེད་པས་ཟེར་ན་ད་ལྟའི་ཆ་ལ་ཡ་ད་ལོ་ངོ་60་ནང་ལ་རྩ་བ་ཉིད་བྱུང་མི་འདུག་ད་ང་ཚོ་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་སྦོ་ལུག་ཚར་བ་རེད། ཡིན་པ་ཡིན་ནའི་བཅའ་ཁྲིམས་སྦོ་ལུག་པ་གི་བཅའ་ཁྲིམས་ནང་ལ་ག་རེ་གསལ་ཡོད་རེད་ཅེས་ནས་ཞུས་པ་ཡིན་ན། ལོ་ངོ་39་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དེ་ཚོ་ཚང་མ་ལ་ཡ་ཨ་ནི་ཁྲིམས་ཀྱི་ལག་ཁྱེར་ཡོད་པ་གི་དེ་འདྲའི་གཏན་འབེབས་བྱེད་དགོས་ཀྱི་ཡོད་ཅེས་བྱས་ནས་གསལ་བསྡད་ཡོད་རེད། དེ་ཡིན་དུས་ད་ད་ལོ་ལོ་དེ་ལ་ཏག་ཏག་སླེབས་ཀྱི་ཡོད་རེད། ཁྲིམས་ཞིབ་པ་དེ་རྗེས་ལ་ཡ་ཁྲིམས་ཀྱི་ལག་ཁྱེར་ཡོད་དགོས་ཀྱི་ཡོད། ལོ་ངོ་39་དགོས་ཀྱི་ཡོད་ཟེར་བ་དེ་ལོ་དེ་ད་ལོ་ཚང་བསྡད་ཡོད་རེད། དེ་ཡིན་དུས་ད་མ་འོངས་པ་ལ་ཡ་ཁྲིམས་ཞིབ་པ་བསྐོས་ཡོང་སྐབས་སུ་ལ་ཡ་ད་ཅིག་གི་ཁྲིམས་ཀྱི་ལག་ཁྱེར་ཅིག་གི་ངེས་པར་དུ་ཡོད་དགོས་པ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཅེས་ཞུ་བ་དེ་གཅིག་ཡིན། དེ་མཉམ་དུ་ལ་ཡ་ནི་ད་ངས་དྲི་བ་གཞན་པ་དེ་ང་ཚོ་ཨ་ནེ་ཐང་བསོད་ནམས་ལགས་ལ་ཡ་ཕུལ་ཡ་གཅིག་ལ་ཡ། ཉེ་ཆར་ང་ཚོ་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་ཨ་ནི་ནོར་ཝེ་རླུང་འཕྲིན་ཁང་ལ་ཡ་ཁྲིམས་རྩོད་པ་གཅིག་གིས་ཨ་ནི་དེ་འདྲས་ཅིག་གསུངས་བཞག་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་པར་མདུན་ལ་དམ་བཅའ་ཕུལ་བ་དང་། ཨ་ནི་རྒྱ་གར་གྱི་གུ་རུ་སྭ་མི་ར་ཡི་མདུན་ནས་དམ་བཅའ་ཕུལ་བ་གཅིག་པ་རེད་ལབ་ནས་ཨ་ནི་རྒྱུ་མཚན་མང་པོ་ཞེ་པོ་ཅིག་བགྲངས་ནས་བྱས་བཞག་འདུག་དེ་ཡིན་དུས་དེ་སྐོར་ལ་ཡ་ཨ་ནི་ཨ་ནེ་ཐང་བསོད་ནམས་ལགས་ཀྱིས་ཨ་ནི་དེ་ལ་ཡ་མཐོང་ཚུལ་དང་བསམ་ཚུལ་ག་འདྲ་འདྲ་བ་ཆགས་པ་ཡིན་ན་ཨ་ནེ་ཐང་བསོད་ནམས་ལགས་གཅིག་གསུང་རོགས་གནང་ཞུ་ཡ་ཡིན། ཨ་ནེ་ཐང་བསོད་ནམས་ལགས་བཞུགས་ཡོད་ན། ཡོད་ཡོད། ལགས་སེ། ཐུགས་རྗེ་ཆེ། ང་སྔོན་འགྲོ་ནས་ཧ་ལས་སོང་། སྤྱིར་བཏང་ཁོ་རང་གི་མི་རོ་བ་ད་སོང་འདྲ་སྔོན་འགྲོ་ནས་རྣམ་རྒྱལ་ཚེ་སྐྱིད་ལགས། དེ་ཚོ་སྔོན་འགྲོ་ནས་ང་ཧ་ལས་ཤེས་རེད། ཅི་རེད་ཟེར་བ་ན་རྒྱལ་བ་རིན་པོ་ཆེ་དང་རྒྱ་གར་གི་གུ་རུ་སྭ་མི་ཡ་ཟེར་ཡ་རྩ་བ་ནས་གི་བསྡུར་ཡ་ཁོ་རང་ཡོད་མ་རེད་བ། དེ་མ་ཟད་ད་ཉེ་ཆར་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་བསྟན་འཛིན་དགྲ་འདུལ་ཟེར་གི་ངོ་དེབ་སྒང་དེ་འདྲ་ཞིག་བྲིས་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་འདི་ནས་དམ་འབུལ་ཞུ་དགོས་པ་ན་རྒྱལ་བ་ཇོ་ནང་པ་གི་རྩ་བའི་བླ་མའི་མདུན་ནས་དམ་འབུལ་ན་འགྲིག་འདུག་བ། ཁོ་ཚོས་རྒྱལ་བ་རིན་པོ་ཆེ་དང་ ཆོས་བརྒྱུད་ཁག་གི་བླ་ཆེན་དང་རྒྱལ་བ་རིན་པོ་ཆེ་དང་ད་ལྷག་པར་གུ་རུ་བསོད་ནམས་རྒྱ་གར་གྱི་གུ་རུ་བླ་མ་གཅིག་དེ་དག་བསྡུར་ཡ་ཡོད་མ་རེད་བ། རྒྱུ་མཚན་ག་ན་རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་བླ་མ་རེད་བདེན་པ་རེད། ཕྱོགས་གཉིས་པ་རྒྱལ་བ་རིན་པོ་ཆེ་རྒྱལ་པོ་རེད་བ། ཨིང་གི་ལན་ཌི་དང་ཐའི་ལེན་ཌི་རྒྱལ་པོ་ཉི་ཧོང་གོང་མ་ལྟ་བུ་དེ་འདྲ་གི་རྒྱལ་པོ་རེད། དཔེ་དེ་རྒྱལ་པོ་དེ་ད་ག་སེ་མ་ཡིན་པ་དཔེ་དེ་ལོ་ངོ་300་400་ལོ་རྒྱུས་བརྗོད་དེ་འདྲ་གི་དཔེ་དེ་ལོ་རྒྱུས་རང་བཞིན་ལྡན་པ་གི་རྒྱལ་པོ་རྩ་ཆེན་པོ་ཅིག་དང་། དཀྱིལ་ཤར་ཨེ་ཤ་ཡའི་ཁུལ་ནང་ནས་གི་སྟོབས་ཆེན་རྒྱལ་ཁབ་མན་ཇུ་དང་སོག་པོ་དེ་ཚོ་ལ་དཔེ་དེ་ཤུགས་རྐྱེན་ཐེབས་མཁན་གི་དེ་འདྲ་གི་རྒྱལ་པོ་ནང་ནས་ཡིན་པ་ཡིན་ན་རྒྱལ་པོ་དཔེ་དེ་ནུས་པ་ཆེན་པོ་དེ་འདྲ་ཡིན་གྱི་ཡོད་རེད། ཡིན་པ་ཡིན་ནའང་དུས་འདི་ནས་གི་དམ་འབུལ་ཞུ་དགོས་ཟེར་ཡ་དེ་ད་ག་སོ་སོ་རྩ་བའི་བླ་མ་ཟེར་གི་དང་མཉམ་པོ་དེ་ཡ་ཟེར་དངོས་གནས་ཡོད་མ་རེད། དེ་ཁོ་རང་ཚོས་གཅིག་ན་མ་ཤེས་གི་སྐད་ཆ་ཞིག་གོ་རྒྱུ་དེ་གཅིག་ན་དངོས་གྲངས་ནས་ཁོང་ཚོ་ནས་ཆེད་མངགས་གི་ཅིག་བྱེད་དགོས་ཀྱི་རེད། དགོས་པ་ཅིག་འོང་གི། ཡིན་པ་ཡིན་ནའང་ད་དངོས་ཆ་ནས་དངོས་གྲངས་ནས་འགྲིག་གི་ཡོད་མ་རེད། དེ་ང་དངོས་གནས་ཧ་ལས་སོང་། དེ་ཚོའི་སྐད་ཆ་བཤད་པ་ཡིན་ན་ཤུགས་ཀྱིས་ནི་ཁོ་རང་ཚོ་དངོས་གྲངས་ནས་གི་ད་རྒྱུ་མཚན་འདྲ་བོ་རང་ཡང་མ་ཡོང་ནས་ཨུ་ཐུག་པ་འདྲ་བོ་རེད། གཉིས་པ་དེ་ད་ཁོ་ཚོས་དཔེ་དེ་ལོ་རྒྱུས་ཀྱི་བརྒྱུད་རིམ་དང་འགྲོ་སྟངས་གང་ཁོ་ཅིག་མ་ཤེས་ནས་ད་ཁ་ཐུག་གི་ད་ཅོག་འདྲ་ཅིག་སྐད་ཆ་བཤད་ཀྱི་འདུག་གསུམ་པ་དེ་ཁོ་ཚོས་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་འདྲ་ཅིག་ཡིན་མིན། ལོ་རྒྱུས་ཡོངས་ནས་རྩ་ཆེན་པོ་ག་འདྲ་ཅིག་ཡིན་མིན་རྩ་བ་ཉིད་ནས་མགོ་ཚོས་མི་འདུག་ཡིན་པ་ཡིན་ནའང་ཕྱོགས་གཉིས་པ་དེ་ཁོ་ཚོས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་དགའ་གི་ཡོད། རྒྱལ་བ་རིན་པོ་ཆེ་ཞེ་པོ་ཡིན་ཟེར་ནས་དད་པ་ཡོད་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའང་འགྲོ་ཁྲིམས་ལུགས་སྒོ་ནས་ཡིན་ན་འདྲ་གི། ཆོས་སྒོ་ནས་ཡིན་ན་འདྲ་གི། དེ་ལོ་རྒྱུས་སྒོ་ནས་ཡིན་ན་འདྲ་གི། ཁོ་ཚོས་དངོས་གྲངས་ནས་ཧ་གོ་མི་འདུག་ང་ད་དངོས་གྲངས་ནས་ཧ་ལས་སོང་། རྩ་བ་ནས་བསྡད་ཡ་ཡོད་མ་རེད། ཨིང་གི་ལན་ཌི་གི་རྒྱལ་མོ་འདི་འདྲ་གི་འདི་དབྱིན་ཇིའི་ནང་དམ་འབུལ་ཞུ་གི་ཡོད་རེད། དབྱིན་ཇིའི་སྲིད་བློན་ཡིན་པ་ཡིན་ན་དམ་འབུལ་ཞུ་གི་ཡོད་རེད། ད་རྒྱལ་པོ་གི་ལམ་ལུགས་གི་གྲོས་ཚོགས་ལམ་ལུགས་གི་མང་གཙོ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་བོད་པ་གི་ད་ལྟ་འགྲོ་སྟངས་དེ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་པར་འདི་ནས་དམ་འབུལ་ཞུས་པ་དང་། དེ་ནས་བཅའ་ཁྲིམས་འདི་ནས་དམ་འབུལ་ཞུས་པ་དེ་དངོས་གྲངས་ནས་གི་མང་གཙོ་ཚུལ་ལྡན་འགྲོ་སྟངས་ལ་ཆགས་འདུག་ཁྲིམས་ཞིབ་པ་འདི་ནས་ཞུས་པ་ཡིན་ན་འགྲིག་གི་ཡོད་མ་རེད། ཁྲིམས་ཞིབ་པ་གཅིག་ཡིན་ན་འདྲ་གི་གསུམ་ཡིན་ན་འདྲ་གི་ཉི་མ་གཅིག་གི་སྡེབ་གཅིག་ཏུ་གྲོངས་སོང་བ་ཡིན་ན་དེ་ནས་ཡོད་པའི་དམ་འབུལ་ཞུ་ས་ཡོད་མ་རེད་བ། འགྲིག་གི་ཡོད་མ་རེད། རྩ་བ་ཡིན་ཚན་རིག་དང་མཐུན་གི་ཡོད་མ་རེད། དངོས་གནས་མཐུན་གི་ཡོད་མ་རེད། འོ་དེ་འདྲ་ཡིན། ལགས་སེ། ཨ་ནི་བསྟན་འཛིན་བཟང་མོ་ལགས་གསན་གྱི་ཡོད་ན། ཨ་ནི་བསྟན་འཛིན་བཟང་མོ་ལགས་གསན་གྱི་ཡོད་པ་ཡིན་ན། ཨ་ནི་ངས་གོང་དེ་ལ་དྲི་བ་ཁྱོད་བྱས་པ་འདི་ལ་ཨ་ནི་རང་གི་བསམ་ཚུལ་མཐོང་ཚུལ་ག་རེ་བྱུང་ཡོད་པ་ཡིན་ན། དྲི་བ་དེ་འདི་རེད། ཉེ་ཆར་ནོར་ཝེ་རླུང་འཕྲིན་ཁང་ལ་ཡ་ང་ཚོ་བོད་ཀྱི་ཁྲིམས་རྩོད་པ་གཅིག་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་ཀྱི་ཨ་ནི་དེབ་ཀྱི་མདུན་ལ་དམ་བཅའ་ཕུལ་བ་དང་། ཨ་ནི་རྒྱ་གར་གྱི་གུ་རུ་སྭ་མི་ར་ཡི་གི་ཨ་ནི་མདུན་ལ་དམ་བཅའ་ཕུལ་བ་ནི་གཅིག་མཚུངས་ཀྱི་ཨ་ནི་འདུག་སེ་ཅིག་མོ་གི་ད་སྒྲུབ་བྱས་ནས་འདུག་སེ་ཅིག་གི་མང་པོ་ཅིག་ད་དབྱིན་ཇི་སྐད་དང་ཧིན་དི་སྐད་འདུག་སེ་བྱས་ནས་གསུང་གི་འདུག་དེ་ཡིན་དུས་ཁྱེད་རང་གི་དེ་ལ་ཡ་ཨ་ནི་ལྟ་ཚུལ་མཐོང་ཚུལ་འདྲ་པོ་ག་རེ་བྱུང་སོང་། ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གོང་དེ་ཨ་ནི་ཐང་ས་ནོར་ལགས་ཀྱིས་གསུངས་པ་ནང་བཞིན་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དང་གངས་ཅན་བོད་ཀྱི་རྒྱལ་པོ་བྱས་ན་ད་གང་ལྟར་ཅིག་གི་ཞི་བདེ་གི་དེད་དཔོན་དང་དེ་འདྲའི་གི་ད་རླབས་ཆེན་གྱི་མི་སྣ་ཆགས་བསྡད་པ་ཡིན་དུས། ཨ་ནི་མི་སྣ་དེ་འདྲའི་ཅིག་ད་གུ་རུ་སྭ་མི་འདྲ་བོ་དེ་འདྲའི་མི་སྣ་དེ་འདྲའི་ཅིག་གི་ཨ་ནི་ཅིག་གི་ཆེ་མཐོང་ཟེར་གི་རེད་ད། དེ་འདྲའི་གི་ཐོག་ལ་བཞག་བཞག་པ་དེར་ཁྱེད་རང་བསམ་ཚུལ་མཐོང་ཚུལ་ག་རེ་བྱུང་ཅིག་གསུངས་དང་ཞུ་བ་ཡིན། སྐར་མ་2་ནང་ཚུད་ལ། ད་འདི་ད་གོང་ས་མཆོག་ད་ད་ལྟ་རྒྱ་གར་གྱི་ད་གུ་རུ་དེ་ལ་ཨ་ནི་ད་ལྟ་ང་རང་ཚོ་རྒྱ་གར་འདི་ད་ལྟ་ང་རང་ཚོ་བོད་པ་ཁྲིམས་རྩོད་པ་ཕལ་ཆེར་ངས་དེ་དོ་ང་མོ་གི་འགྲེལ་བཤད་རྒྱག་སྟངས་ལྟར་ན་ད་ལྟ་རྒྱ་གར་གྱི་ད་ལྟ་གུ་རུ་འདི་གི་ཨ་ནི་ཁོ་རང་ གུ་རུ་སྭ་མི་ཡང་། ཁོ་རང་ད་ལྟ་གུ་རུ་སྭ་མི་ད་གུ་རུ་སྭ་མི་འདྲ་བོ་ཞིག་ན་ད་ལྟ་ལུང་པ་རྒྱ་གར་གྱི་རྒྱལ་ས་ནང་ལོགས་ལ་ཕལ་ཆེར་ངས་ད་དུང་སྒང་ལ་རྒྱ་གར་གྱི་ཡོངས་ནང་ལོགས་ལ་རྒྱ་གར་ཁོ་རང་ལ་ངོ་ཤེས་མཁན་ཕལ་ཆེར་བརྒྱ་ཆ་2་ཡོད་ཀྱི་རེད། ལྷག་ཡོད་ཀྱི་མ་རེད་ར་བ། གོང་ས་མཆོག་འདྲ་བོ་ཞིག་ན་ང་རང་ཚོ་གི་རྩ་བའི་བླ་མ་རེད། གོང་ས་མཆོག་ད་ལྟ་ད་ང་རང་ཚོ་དགུང་ལོ་6་ནས་86་དང་ང་རང་ཚོ་བོད་མི་ས་ཡ་ལ་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་དངོས་གནས་ཁོ་རང་སྐུ་ལས་ཧ་ལས་པ་བསྐྱོན་ཡོད་རེད། འདི་སྒང་ལ་ང་རང་ཚོ་བོད་པ་གཅིག་པུ་མེད་འཛམ་གླིང་ཡོངས་ཀྱི་ང་རང་ཚོ་ཡ་ད་འདི་རེད། ད་རྩ་བའི་བླ་མ་ཆགས་ཡོད་རེད། ཨ་ནི་ད་སྐྱབས་བཅོལ་ས་འདྲ་བོ་ཆགས་ཡོད་རེད། ཨ་ནི་མོ་གི་ཨ་ནི་ད་ལྟ་ང་རང་ཚོ་བོད་པ་ཁྲིམས་རྩོད་པ་གི་ད་ལྟ་འདི་ལ་སོ་ཨ་ནི་གཅིག་པ་རེད་འདྲ་བོ་སྐད་ཆ་བཤད་ཡོད་ལ་འདི་རྩ་བ་ཉིད་ནས་མ་འདི་ཕལ་ཆེར་100%་ཐམ་པ་ནོར་རེད། ད་ལྟ་འཛམ་གླིང་ཡོངས་ལ་ད་ལྟ་གོང་ས་མཆོག་ལ་མཁྱེན་མཁན་བརྒྱ་ཆ་ག་སྤམ་ན་བརྒྱ་ཆ་ཕལ་ཆེར་99%་ཡོད་རེད་བསམ་གྱི་འདུག་ར། ད་ལྟ་རྒྱ་གར་གྱི་སོ་མི་དེ་ལྟ་ན་རྒྱ་གར་གཅིག་པུ་ལ་མིན་ཏེ་2%་ཡོད་རེད། སོ་མི་དེ་མིང་འདི་འདི་ངོ་ཤེས་ཀྱི་ཡོད་ལ་ནི་2%་འདི་ལྷག་ཡོད་རེད་བསམ་གྱི་མི་འདུག་འདི་ཕལ་ཆེར་ངས་ང་འདི་གང་མོས་མཐུན་བྱས་མེད་ཞུ་ཡས་ལའོ། ལགས་སེ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་ཨ་ནི་ཐ་སོ་ན་ལ་ཨ་ནི་དྲ་ཐོག་ཞུགས་ཡོད་ན། ཨ་ནི་ཐ་སོ་ན་ལ། ལགས་སེ། ཨ་ནི་ཐ་སོ་ན་ལ་ལ་ཡ་དྲི་བ་ཕུལ་ཡ་གཅིག་ལ་ད་ཉེ་ཆར་ནས་ད་ལྟ་བར་དུ་ད་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་ཨ་ནི་བཀའ་ཟུར་རྣམ་པ་དང་གཞུང་ཞབས་ཟུར་པ་རྣམ་པ། ད་དེ་འདྲའི་མི་སྣ་ཁག་ཅིག་དང་ཨ་ནི་ད་ལྟའི་གི་སྤྱི་འཐུས་ ལོ་21ཁོང་རྣམ་པ་གསུམ་གྱི་ངོས་ནས་ཡ་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་10པའི་གི་ཐོག་ལ་ཡ་གྲོས་ཆོད་ཨང་39པ་བཞག་བཞག་པ་དེ་ལ་ཡ་ཨ་ནི་ཅིག་རྩིས་མེད་རྡོག་རོལ་བཏང་དགོས་པའི་རྒྱུ་མཚན་དེ་གང་ཡིན་མིན་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་པོ་ཆགས་ཡིན་པ་ཡིན་ན། སྔོན་མ་ཨ་ནི་རིན་པོ་ཆེ་ཁོ་རང་འདྲ་པོ་ཡིན་པ་ཡིན་ན། སྐབས་དེ་དུས་ལ་གྲོས་ཚོགས་ཀྱི་ཚོགས་གཙོ་བྱས་པའི་སྐབས་སུ་འདྲ་པོ་ཡིན་པ་ཡིན་ན། གྲོས་ཚོགས་དབུས་ལ་བཞུགས་པའི་ཐག་གཅོད་དེ་བྱས་ཚར་བ་དེ་ཐག་གཅོད་ཚད་མཐོ་ཤོས་རེད། ཐག་གཅོད་བྱས་བཞག་པ་དེ་ཡ་རྒྱ་ཆེ་མང་ཚོགས་ངོས་ནས་འདོད་པ་ཡོད་པ་ཡོང་གི་རེད། འདོད་པ་མ་ཡོང་བ་ཡོང་གི་རེད། ཡིན་ན་ཡང་གྲོས་ཆོད་དེ་བཞག་ཚར་བ་དེ་གྲོས་ཆོད་དེ་ལས་མཐོ་རྒྱུ་ཡོད་མ་རེད་ཟེར་བྱས་ནས། ཨ་ནི་དཔེ་ད་ལྟའི་ཆ་ལ་བརྙན་འཕྲིན་ལ་སོགས་པ་དེ་ནི་མཐོང་ཡ་ཞེ་པོ་ཡོད་དེ་རེད། ཡིན་པ་ཡིན་ན་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་10པའི་གི་གྲོས་ཆོད་བཞག་བཞག་པའི་གྲོས་ཆོད་ཨང་39པ་དེ་ད་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་བ་དེ་རེད། དེ་གནས་དབྱུང་བཏང་ཚར་བའི་གཞུག་གུ་ལ་ཡ་ཨ་ནི་གྲོས་ཆོད་ཨང་39པ་དེ་ལ་རྩིས་མེད་རྡོག་རོལ་བཏང་ནས་ད་ལྟའི་ཆ་ལ་ཡ་ད་ཟླ་བ་གཉིས་དང་ཉི་མ་བཞི་ལྔ་ཅིག་འགྲོ་གི་འདུག་ཨ་ནི་ཁྲིམས་ཞིབ་པ་གསུམ་དེ་ཡ་བཙན་པོའི་དབང་ཡོད་ཀྱི་ཐོག་ནས་ཁྲིད་ནས་ཕ་གི་ལ་ཡ་ད་ལྟའི་ཆ་ལ་ཡ་ཨ་ནི་ད་ལྟའི་ཁྲིམས་ཞིབ་ཁང་ལ་བཞག་ནས་ད་བཙན་པོ་དབང་ཡོད་ཀྱི་ཕ་གིར་བཞག་ནས་བཙན་འཛུལ་བྱས་ནས་ཕ་གིར་བཞག་ཡོད་རེད། དེ་སྐོར་ལ་ཡ་ཨ་ནི་དེ་འདྲ་བྱེད་དགོས་པའི་གི་རྒྱུ་མཚན་དང་དགོས་པ་ག་འདྲའི་འདྲ་བ་ཞིག་ཁྱོད་རང་མཐོང་གི་འདུག་དེ་སྐོར་ལ་ཡ་ཨ་ནི་ཅིག་སྐར་མ་གསུམ་བཞིའི་ནང་ཚོད་ལ་ཡ་ཨ་ནི་ཅིག་གསལ་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་དམིགས་བསལ་དེ་དྲང་མོ་ཞུ་བ་ན་ཟམ་གདོང་རིན་པོ་ཆེ་ཁོ་ཚོ་དང་ལས་བྱེད་རྒན་པ་ཁོ་རང་ཚོ་སྒེར་ཁེ་ཕན་ཆེད་དུ། ཁོ་རང་ཚོ་ཁེ་ཕན་མེད་ན་རྩ་བ་ཉིད་ནས་དེ་འདྲ་གནང་གི་མ་རེད། ད་ཁོ་རང་ཚོས་དེ་གནང་པ་དེ་ཡང་ཁོ་རང་ཚོས་གནང་སྟངས་དཔེ་སྡུག་ཅག་གཏོང་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་ཚོས་མང་པོ་ཞིག་ཅིག་ལ་ད་ཁོ་རང་ཚོས་དགའ་ལྡན་ཕོ་བྲང་བེད་སྤྱོད་གཏོང་གི་ཡོད་རེད། ད་ནི་ཆོལ་ཁ་བེད་སྤྱོད་གཏོང་གི་ཡོད་རེད། དེ་ཚོ་ཚང་མ་གཏོང་དགོས་པ་དེ་སོ་སོ་ནོར་འཁྲུལ་ཅན་གྱི་ནག་ཉེས་ཅིག་བསགས་ལས་རྗེས་ནས་གི་དེ་ནི། དེ་ཁྲིམས་མཐུན་ཡོང་བ་དང་དེ་བདེན་པ་ཆགས་ཆེད་དུ་དེ་ལ་རྒྱབ་སྐྱོར་དགོས་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་ཚོས་ཐུགས་ཤ་དགོས་པ་དེ་ད་དགའ་ལྡན་ཕོ་བྲང་ཡར་རྒྱས་གཏོང་འདོད་འདུག་དང་སྲུང་སྐྱོབ་བྱེད་འདོད་འདུག་དང་དེ་ནས་ཆོལ་ཁ་དེ་ཚོ་ད་གཙོ་བོ་ཨ་མདོ་དང་དབུས་གཙང་དེ་ཚོ་ཤོར་བཞག་གི་འདུག་དེ་ཚོ་ད་ཡར་རྒྱས་གཏོང་འདོད་འདུག་དང་འོ། དེའི་སྒང་ལ་ཁོ་རང་ཚོས་ཁ་བརྗེ་ནས་ཁ་བརྗེ་རྒྱུ་དེ་དངོས་དྲང་གནས་པའི་སྡུག་ཅག་རེད། གང་ཡིན་ཟེར་བ་ཡིན་ན་རྩ་བ་ཁོ་རང་ཚོའི་གི་ཁྲིམས་ལུགས་ཀྱི་བདེན་པ་ཡོད་པ་མ་རེད། ཁྲིམས་ལུགས་ཀྱི་བདེན་པ་མེད་དགོས་ཀྱི་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། གོང་ནས་ཁྱེད་རང་གསུངས་པ་ནང་བཞིན་དུ་ཟམ་གདོང་རིན་པོ་ཆེ་ཧ་གོ་བསྡད་ཡོད་རེད། དྲན་བསྡད་ཡོད་རེད། གྲོས་ཚོགས་དབུས་སུ་བཞག་པ་མང་གཙོ་རེད། གྲོས་ཚོགས་ཐག་བཅད་པ་དེ་གྲོས་ཚོགས་ཁོ་རང་རྩིས་བཏང་དགོས་མ་རེད། གཞན་པ་ཕྱི་ལོགས་ནས་གི་མི་གཅིག་གི་ཡོང་ནས་གི་གྲོས་ཚོགས་ཐག་བཅད་པ་གི་གྲོས་མཐུན་ཙམ་མི་འདུག་གྲོས་ཆོད་39པ་དེ་མེད་པ་བཟོ་དགོས་པ་ན་ཡིན་གཅིག་མིན་གཉིས་གི་ད་གྲོས་ཆོད་ཁོ་རང་ཚོས་མིན་ན་གཞན་པས་བཏང་པ་ན་བཙན་འཛུལ་ཆགས་བསྡད་ཡོད་རེད། ད་ཁོ་ཚོ་ལས་བྱེད་རྒན་པ་དང་ཟུར་པ་དེ་ཚོས་དཔེ་དེ་བཙན་འཛུལ་བྱས་ནས་གི་དེ་མེད་པ་བཏང་ནས་ནི་ཁྲིམས་ཞིབ་པ་དེ་ཚོ་བཙན་དབང་གིས་ཡར་ཁྲིད་དགོས་རེད་བ། དེ་ནི་དེ་རྒྱུ་མཚན་དེ་དང་སྒྲུབ་བྱེད་ཀྱི་བཅའ་ཁྲིམས་ཡོད་ཀྱི་ཡོད་མ་རེད། དེ་ནི་ཨུ་ཐུག་ནས་ད་ཁོ་ཚོ་དཔེ་དེ་དགའ་ལྡན་ཕོ་བྲང་བེད་སྤྱོད་བཏང་ནས་ཁོ་ཚོས་དགའ་ལྡན་ཕོ་བྲང་སྲུང་སྐྱོབ་བྱ་གི་ཡོད་ཟེར་ཡ་འདྲ་བོ་དེ་མོ་སྐད་ཆ་བཤད་ཀྱི་ཡོད་རེད། དོན་དངོས་ཆ་དགའ་ལྡན་ཕོ་བྲང་མ་རེད། སྲུང་སྐྱོབ་བྱ་ཡ་དེ་དགའ་ལྡན་ཕོ་བྲང་སྲུང་སྐྱོབ་བྱ་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ལས་བྱེད་ཚང་མ་བོ་དེ་ཟམ་གདོང་རིན་པོ་ཆེ་དང་ཁྲིམས་ཞིབ་པ་དེ་ཚོ་ཤོར་དུ་མ་རེད་བ། ང་ཚོས་ཧ་གོ་བའི་གསལ་བོ་གསལ་རྐྱང་དེ་རེད། ཡིན་ནའང་མང་པོ་མང་ཤོས་དེ་ཡིན་པ་རེད། དེ་ཚོ་ཚང་མ་གི་འགྲན་ད་ཁོ་རང་ཁོ་ཚོ་སྡུག་པ་ཐིག་པ་ན་རྐུབ་བཀྱག་སྲུང་ཡ་ཆེད་དུ་རེད་མ་གཞི། རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ལ་ལོག་ལོག་ཕྱིན་ནས་ཆོས་སྲིད་ཟུང་འབྲེལ་མཇུག་བསྒྲིལ་ནས་དགའ་ལྡན་ཕོ་བྲང་རང་རྐང་ཚུགས་པའི་སྒོ་ནས་གི་ལོག་པ་བཟོས་ཚར་བ། ད་དེ་བར་ནས་གི་ཟམ་གདོང་རིན་པོ་ཆེ་ཁོ་ཚོས་སོ་སོའི་ཁེ་ཕན་བརྩི་གི་ཡོད་རེད་མ་གཞི། རྒྱལ་བ་རིན་པོ་ཆེ་གི་དགོངས་པ་མི་མཐུན་པ་གི་དགའ་ལྡན་ཕོ་བྲང་གཅིག་ཡོད་མ་རེད། གང་ཡིན་ན་ཁོ་ཚོས་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པ་རྩ་བ་ནས་བཟོ་གི་ཡོད་མ་རེད། འོ། མི་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་མང་གཙོ་ཚད་ལྡན་དེ་རིང་མར་སྤྲད་ཚར་རེད། དེ་ནས་ཁོ་རང་ཚོས་མང་གཙོ་ཆེད་དུ་དེ་འདྲ་འཐབ་རྩོད་བྱ་གི་ཡོད་མ་རེད། ཁོ་རང་ཚོས་རྐུབ་བཀྱག་ཆེད་དུ་འཐབ་རྩོད་བྱ་གི་ཡོད་རེད། དེ་ཚོ་ངོ་མ་ནི་དཔེ་ཐབས་སྐྱོ་བ་དང་སེམས་པ་ཕམ་དགོས་ཡ། ལྷག་པར་དུ་ཁོ་ཚོས་བརྒྱུད་ནས་གི་ང་ཚོའི་མང་གཙོ་དེ་ལམ་འགྲོ་འགྲོ་གི་འཇུག་གི་མི་འདུག་འོ་དེ་ཚོ་འགྲོ་ང་ཚོ་བོད་པ་ཚང་མ་གི་ཧ་གོ་དགོས་དེ་གལ་ཆེན་པོ་ཞིག་ཅིག་རེད་དེ་ནས་གི་ཞུ་གི་ཡོད། ལགས་སེ། ཡང་ཐང་སན་ལགས། སྤྱིར་བཏང་གི་ད་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་སྦོ་ལུག་ཚར་བ་རེད། ཨ་ནི་ཅིག་བཀའ་བློན་ཁྲི་ཟུར་ཡིན་ན་རེད། བཀའ་ཟུར་ཡིན་ན་རེད། གཞུང་ཞབས་ཟུར་པ་རྣམ་པ་ཡིན་ན་རེད། ད་གནད་ཡོད་ཅིག་གི་མི་ཡིན་ཟེར་མཁན་དེ་འདྲའི་གི་ཨ་ནི་ཅིག་གི་གདོང་པ་མཐོང་ཡ་ཡོད་པ་དང་མེད་པ་ལ་སོགས་པའི་ཐོག་ནས་ད་བཅའ་ཁྲིམས་དེ་སྦོ་ལུག་ཚར་བ་རེད་བྱས་བྱས་ད་ཅིག་མང་པོ་ཅིག་གསུངས་འདུག་གི་འདུག་དེ་ཡིན་དུས། གང་ལྟར་ད་བཅའ་ཁྲིམས་སྦོ་ལུག་ཡོད་ན་མེད་ན་ཡང་བཅའ་ཁྲིམས་ཀྱི་དོན་ཚན་58པ་དེ་ནང་ལོགས་ལ་ཡ། ཨ་ནི་གཅིག་གི་བོད་མི་མང་སྤྱི་འཐུས་གྲོས་ཚོགས་དང་སྤྱི་འཐུས་ཀྱི་ཡ་ལས་དོན་བྱེད་ཕྱོགས་སྐོར་ལ་ཡ་སྔོན་ནས་ཨ་ནི་ཁྲིམས་ཞིབ་ཁང་གི་དེ་འདྲའི་རྩད་ཞིབ་ཆོག་མ་ཆོག་ཅན་ས་ཡོད་རེད་དེ། ཨ་ནི་ད་ད་ལྟའི་གི་རྙོག་དྲ་དེ་འདྲ་ཅིག་ཆགས་པ་རེད། དེ་འདྲ་ཅིག་རེད་ཤག་འདུག་ཞུ་ཡ་གཅིག་དང་། ཨ་ནི་ད་བསོད་ནམས་ལགས་ལ་ཡ་ཨ་ནི་དྲི་བ་གཞན་པ་ཅིག་ཕུལ་ཡ་གཅིག་ལ་ཡ། ཨ་ནི་ད་ང་ཚོ་སྤྱི་ཚོགས་ནང་ལ་འདུག་ལྟ་དུས་ཡ་ཨ་ནི་ད་ཅིག་ལོ་ངོ་60ནང་ལ་ཡིན་ན་རེད། ཉེ་ཆར་གི་ང་ཚོ་ཨ་ནི་ཅིག་གི་བཞུགས་སྒར་རྡ་རམ་ས་གི་ལས་སྣེ་མོ་བ་ཁ་ཤས་ཀྱི་ཡ་ཨ་ནི་ཕྱག་ལས་གནང་སྟངས་འདུག་ལྟ་ཡོང་དུས་ལ་ཡ། ཨ་ནི་ད་ལྟ་ང་ཚོ་དབུས་འོས་བསྡུ་འགན་འཛིན་གྱི་ཨ་ནི་འགན་དབང་དེ་ ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་བྱེད་ཕྱོགས་སྐོར་མ་གཏོགས་ཀྱི་ཡ། ཨ་ནི་ཅིག་ཁྲིམས་ལུགས་དབང་འཛིན་གྱི་འགན་དེ་འོས་བསྡུ་འགན་འཛིན་ལ་རྩ་བ་ཉིད་སྤྲད་མི་འདུག་ད་བཅའ་ཁྲིམས་སྦོ་ལུགས་མ་ནང་ལོགས་ལ་ཡ་དོན་ཚན་150་ག་ཚོད་ཅིག་འདུག་དེ་ནང་ལོགས་གང་ནས་མགོ་མ་ག་ཚད་བལྟས་པ་ཡིན་ན་འོས་བསྡུ་འགན་འཛིན་ལ་ཁྲིམས་ལུགས་དབང་འཛིན་འགན་དེ་རྩ་བ་ཉིད་མི་འདུག་ངས་མི་འདུག་ཞུ་བའི་རྒྱུ་མཚན་དེ་ག་རེ་ཟེར་ན། ཉེ་ཆར་སྤྱི་འཐུས་21་དང་སྤྱི་འཐུས་22་ཀྱིས་དམ་འབུལ་ཞུས་ནས་དེ་གི་ཨ་ནི་མཚན་གཞུང་དེ་སྤྱི་འཐུས་31་གིས་འོས་བསྡུ་ལས་ཁང་ལ་ཕར་ཕུལ་ནས། བཅའ་ཁྲིམས་ནང་ལ་འདི་གསལ་འདུག་བཅའ་ཁྲིམས་ནང་ལ་འདི་གསལ་མི་འདུག་ཟེར་ནས་འོས་བསྡུ་འགན་འཛིན་གྱི་ངོས་ནས་ཡང་བཅའ་ཁྲིམས་གཅིག་ལག་བསྟར་འདྲ་པོ་བྱས་ཡོང་གི་འདུག་དེ་ཡིན་དུས་ཨ་ནི་འོས་བསྡུ་འགན་འཛིན་ལ་ཡ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཅིག་གི་དམངས་གཙོ་ཀ་བ་གསུམ་དང་ཨ་ནི་གཅིག་གི་ཡན་ལག་ཁག་ད་དེ་འདྲའི་ཐོག་ནས་འོས་བསྡུ་བྱེད་ཕྱོགས་དེ་མ་གཏོགས། ཨ་ནི་འོས་བསྡུ་འགན་འཛིན་ལ་ཡ་ཨ་ནི་ཁྲིམས་ལུགས་དབང་འཛིན་འགན་དེ་ད་བཅའ་ཁྲིམས་སྦོ་ལུགས་མ་ནང་རྩ་བ་ཉིད་གསལ་མི་འདུག་དེ་ཡིན་དུས་ཨ་ནི་ད་བསོད་ནམས་ལགས་ཀྱིས་ཡ་དེ་སྐོར་ལ་ཡ་ཨ་ནི་ད་ཐུག་ས་དེ་ག་རེ་ཐུག་བསྡད་ཀྱི་ཡོད་རེད། དེ་སྐོར་ལ་ཡ་ཨ་ནི་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨོ། བདེན་པ་རེད། སྤྱིར་བཏང་ཁོང་ཚོ་ཁྲིམས་ལུགས་དབང་འཛིན་གྱི་བཀའ་བརྡ་ཡོད་མ་རེད། ཁོ་རང་ཚོ་འགན་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་རང་ཚོ་འོས་བསྡུ་བྱེད་ཆོག་གི་དབང་ཆ་གི་འདི་ཐོབ་ཐང་དེ་ཡོད་ཀྱི་ཡོད་རེད། འོས་བསྡུ་དྲང་མོ་བྱུང་མི་འདུག་ཟེར་ཡ་དང་། འོས་གཞི་ཚང་མི་འདུག་ཟེར་ཡ་འདྲ་བོ་དང་། འོས་བསྡུ་ཁྱད་ཆོས་ཚང་མི་འདུག་ཟེར་ཡ་འདྲ་བོ་དང་། ཐོབ་ཐང་མི་འདུག་ཟེར་ཡ་འདི་ཁོ་ཚོའི་དབང་ཆ་དེ་ཡོད་ཀྱི་ཡོད་རེད། ད་ལྟ་ཁོ་རང་ཚོ་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་བེད་སྤྱོད་བཏང་ནས་ཁོ་འོས་བསྡུའི་འགན་འཛིན་དབང་འདུས་ཚེ་རིང་གི་ཁོ་ཚོ་འོས་བསྡུའི་སྒྲིག་གཞི་55་པ་ནས་ཀྱི་60་ཐམ་པ་ལ་གཞི་བཅོལ་གྱི་ཡོད་རེད། དེ་བཅའ་ཁྲིམས་45་ལ་ནང་ནས་ཀྱི་ད་ཁོ་ཚོའི་འགན་དབང་འདྲ་བོ་སྤྲད་པ་རེད། དེའི་ནང་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ན། དེ་ཀྱི་འོས་བསྡུ་ད་55་པ་གཙོ་བོ་རེད། ད་གཞན་པ་དེ་ག་གོ་གཙོ་བོ་མ་རེད། དེ་འོས་བསྡུའི་སྒྲིག་གཞི་55་པ་ནང་ལོགས་ནས་ཀྱི་ག་རེ་གསུང་གི་ཡོད་ན། ངོ་ཡོད་སྤྱི་འཐུས་རྣམས་ཀྱིས་འོས་མི་ལ་སྤྱི་མོས་བྱུང་ཚེ། དབུས་འོས་བསྡུ་ལས་ཁུངས་ནས་བརྟག་དཔྱད་ཀྱིས་ཐག་གཅོད་བྱུང་མཚམས། འདེམས་ཐོན་བྱུང་བ་གསལ་བསྒྲགས་བྱེད་ཆོག་འདི་རེད། ད་དེའི་དོན་དག་ག་རེ་ཟེར་གྱི་ཡོད་ཟེར་བ་ན། ཁོ་ཚོས་སྤྱིར་བཏང་ཚོགས་གཙོ་ཚོགས་གཞོན་འདི་ཚོ་བདམས་ནས་ཀྱི་སྤྱི་མོས་བྱུང་བ་ཡིན་པ་ཡིན་ན། ཚོགས་གཙོ་ཚོགས་གཞོན་ད་ལྟ་དེ་བརྒྱུད་རིམ་དེ་ཡག་པོ་འགྲོ་འདུག་དང་མི་འདུག་ཡོང་འདུག་དང་མི་འདུག་དེ་འོས་བསྡུ་ལས་ཁང་ལ་སྤྱིར་བཏང་ད་ཐག་གཅོད་བྱ་ཡག་གི་དབང་ཆ་ཡོད་ཟེར་གྱི་ཡོད་རེད། ད་ད་ལྟ་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད་ན། སྤྱི་འཐུས་ཀྱི་དེ་འོས་ཤོག་འཕང་ཡག་གི་ཐོབ་ཐང་མི་འདུག་ཚོགས་གཙོ་གསར་ཡག་གི་དང་འདེམས་ཡག་གི་ཐོབ་ཐང་མི་འདུག་མི་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ན། སྤྱི་འཐུས་22་དེ་གི་དམ་འབུལ་ཁྲིམས་མཐུན་ཞིག་མི་འདུག་ཟེར་གྱི་ཡོད་རེད། ག་རེ་ཟེར་བ་ན། རྒྱུ་མཚན་དེ་བཅའ་ཁྲིམས་དོན་ཚན་47་པ་བགྲང་གི་ཡོད་རེད། བཅའ་ཁྲིམས་དོན་ཚན་47་པ་བགྲང་ས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ན། བཅའ་ཁྲིམས་དོན་ཚན་47་པ་ཁྲིམས་ཞིབ་པ་དར་མ་དགོས་ཡོད་རེད། ཁྲིམས་དཔོན་དར་མ་དགོས་ཡོད་རེད། ཁྲིམས་དཔོན་རྫུན་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཡི་འོས་བསྡུ་ལས་ཁུངས་དབང་འདུས་ཚེ་རིང་གི་སྐད་ཆ་བཤད་པ་དེ་རྩ་བ་ཉིད་ཀྱི་བདེན་པ་ཆགས་ཡོད་མ་རེད། ཁོ་རང་གི་བཅའ་ཁྲིམས་དགོངས་གཞི་47་པ་ལ་གཞི་བཅོལ་ཡོད་རེད། 47་པ་གཞི་བཅོལ་ས་ཡོད་མ་རེད། ཁྲིམས་དཔོན་རྫུན་མ་རེད། དེ་འདྲ་ཡིན་པ་སོང་ཙང་འོས་བསྡུ་གི་སྒྲིག་གཞི་མ་ཚང་པ་ཡིན་ན། འོས་བསྡུ་གི་སྒྲིག་གཞི་གི་ཁྱད་ཆོས་དེ་མ་ཚང་པ་ཡིན་ན། སྤྱི་འཐུས་21་དང་22་གཉིས་ཆ་གི་འདྲ་མཉམ་ཚང་གི་ཡོད་མ་རེད། ལྷག་པར་དུ་སྤྱི་འཐུས་22་ག་ཚང་གི་ཡོད་མ་རེད། རྒྱུ་མཚན་གང་ཡིན་ན་ཁྲིམས་ཞིབ་པ་རྫུན་མ་རེད། བར་བརྒལ་ཚོགས་གཙོ་རྫུན་མ་རེད། བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ཁོ་རང་དཔེ་དེ་བར་བརྒལ་ཚོགས་གཙོ་བསྡད་པའི་ཁ་ཐུག་ལ་ཡིན། ད་ལྟ་དེ་སྤྱི་འཐུས་ཚོགས་གཞོན་གི་ས་ཡིག་རྒྱབ་རེ་མ་ཡོད་མ་རེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོང་ཡང་བར་བརྒལ་ཚོགས་གཙོ་དང་པོ་ཆགས་ཡོད་མ་རེད། དེ་འདྲ་གི་གནད་འགག་རེད། ཡིན་པ་ཡིན་ནའང་དབང་འདུས་ཚེ་རིང་དེ་ཚོ་ཚང་མ་ཚོར་གི་ཡོད་མ་རེད། ཡིན་གཅིག་མིན་གཉིས་གི་དམ་འབུལ་ཟླ་བ་ཚེ་རིང་འདི་ནས་བྱ་དགོས། དེ་བྱས་པ་ཡིན་ན་ཁྲིམས་མཐུན་ཆགས་ཀྱི་ཡོད། དེ་མ་བྱས་པ་ཡིན་ན་ཁྲིམས་མཐུན་ཆགས་ཀྱི་མེད། དེ་འདྲ་ཡིན་པ་སོང་ཙང་ད་དེ་ནོར་བསྡད་ཡོད་རེད། ནོར་ཡག་གི་ཚང་མ་འོ་དེ་འགན་དེ་གན་གང་ལ་ཡོད་ཀྱི་ཡོད་རེད། དེ་ཚོགས་དྲུང་ནས་གང་ལ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚོགས་དྲུང་འུ་ཐུག་ནས་ཀྱི་ད་ལྟ་དགོངས་པ་ཞུས་ཡོད་རེད། དགོངས་པ་ཞུས་ཡོད་རེད། ཡིན་ནའང་ཁོས་དགོངས་པ་སྤྲད་ཀྱི་ཡོད་མ་རེད། ད་ག་རེ་ཟེར་གྱི་ཡོད། ད་དེ་ཚོ་དངོས་གནས་དྲང་གནས་བཙན་པོ་འོང་ཡོད་རེད། མི་གཅིག་གིས་ལས་ཀ་ལས་མ་འདོད་པ་ཡིན་ན། ད་ཟླ་བ་2་ནང་འདྲ་གི་ཟླ་བ་3་ནང་འདྲ་གི་དེ་ལོ་ལོ་འགྲོ་སོ་སོ་དགོངས་པ་ཞུས་ནས་འགྲོ་ཡ་ཐོབ་ཐང་ཡོད་རེད་མ། ཡིན་པ་ཡིན་ནའང་དེ་འདྲ་དེ་མི་འདྲ་འོང་དེ་འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་། དེ་འདྲ་ཡིན་པ་སོང་ཙང་དབང་འདུས་ཚེ་རིང་གི་དྲང་མོ་བཤད་གི་མེད་པ་དེ་གཏན་འཁེལ་རེད། ཡིན་པ་ཡིན་ན་དབང་འདུས་ཚེ་རིང་གི་ད་ལྟ་འདི་འདྲ་ཡི་གེ་བཏང་འདུག་ད་ལྟ་འོས་བསྡུ་སྤྱི་འཐུས་22་འདི་གི་དམ་འབུལ་ཡག་པོ་ཅིག་དམ་འབུལ་ཟླ་བ་ཚེ་རིང་འདི་ནས་མ་བྱས་པ་ཡིན་ན་ཁོ་ཚོས་ད་ཁྲིམས་ལུགས་ལྟར་དུ་ཏཱ་ལའི་གནས་དབྱུང་གཏོང་འདོད་རོགས་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ན་གནས་དབྱུང་གཏོང་ཡག་གི་ཐོབ་ཐང་རྩ་བ་ནས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། འོས་བསྡུའི་སྒྲིག་གཞི་གི་ནང་ལོགས་ནས་ཀྱི་སྤྱི་འཐུས་དེ་ཚོས་ཆུ་ཚོད་2་ནང་ལ་ཡིན་གཅིག་མིན་གཉིས་ཀྱི་དམ་འབུལ་ཞུ་དགོས་ཟེར་ཡག་གི་ཆུ་ཚོད་ཚད་བཀག་ཡོད་མ་རེད། ད་ཡིན་གཅིག་མིན་གཉིས་ཀྱི་ཚད་བཀག་བཟོ་དགོས་པ་ན་འོས་བསྡུ་ལས་ཁུངས་ཡང་བསྐྱར་བཟོ་དགོས་རེད། འོས་བསྡུ་ལས་ཁུངས་དེ་འདྲ་བཟོ་དགོས་པ་ཡིན་ན། བཟོ་ཆོག་གི་ཡོད་མ་རེད། བཟོ་ཡག་ཐོབ་ཐང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། འོས་བསྡུའི་སྒྲིག་གཞི་ཁྲིམས་ལུགས་བརྒྱད་པ་དང་། ཁྲིམས་ལུགས་བརྒྱད་པ་གི་ནང་གསེས་ གསུམ་པ་དང་བཞི་པ་ནང་ལོགས་ནས་ཀྱི་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་པ་དང་། འོས་བསྡུའི་སྒྲིག་གཞི་གསར་པ་བཟོ་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཆོག་མཆན་དགོས་ཡོད་ད། ཆོག་མཆན་མེད་གཉིས་ཀྱི་འོས་བསྡུ་གི་ཁྲིམས་སྒྲིག་གསར་པ་རྩ་བ་ནས་བཟོ་ཆོག་གི་མ་རེད། ཡིན་པ་ཡིན་ན་འོ་ད་ཁྲིམས་ཞིབ་པ་གི་སྤྱི་འཐུས་ཀྱི་ཆོག་མཆན་མེད་ནས་ཀྱི་ཁྲིམས་ལུགས་བཟོས་ཡོད་ར། ཁྲིམས་ཀྱི་ངོ་བཤུས་ནས་ཀྱི་ལྐོག་ལྐོག་སུད་སུད་བཟོས་ཡོད་རེད། ཡིན་པ་ཡིན་ན་འོ་ད་འདི་འོས་བསྡུ་ལས་ཁུངས་ལ་བཟོ་ཡ་ཐོན་ཡོད་རེད། མེད་པ་དེ་ཁོ་ཚོས་འོས་བསྡུ་ལས་ཁུངས་ཀྱི་ཁྲིམས་ལུགས་དོན་ཚན་8པ་གི་ནང་གསེས་གསུམ་པ་དང་བཞི་པ་ནང་ལོགས་ནས་ཀྱི་གསལ་པོ་གསལ་རྐྱང་བྲིས་ཡོད། དཔེར་ན་འདི། སྒྲིག་གཞི་བཟོ་བཀོད་རིགས་དབུས་འོས་བསྡུ་ལས་ཁུངས་ནས་ཆ་ཚང་བསྐུར་ཏེ་སྤྱི་འཐུས་ལྷན་ཚོགས་ལ་འབུལ་དགོས་ཀྱི་ཡོད། ད་ཁོ་ཚོས་འཆར་གཞི་བསྐུར་ནས་དེ་ནས་སྤྱི་འཐུས་ལྷན་ཚོགས་ལ་ཡིན་གཅིག་ཕུལ་དགོས་རེད། ཡང་མིན་ན་ནང་གསེས་གསུམ་པ་ནང་ལོགས་ནས་ཀྱི་སྒྲིག་གཞི་ཟིན་བྲིས་བཟོ་འགོད་དང་གཏན་འབེབས་ཟིན་པའི་སྒྲིག་གཞི་ཁག་ཡང་བསྐྱར་བསྐྱར་བཅོས་གཏོང་དགོས་པ་ཡིན་ན། བསྐྱར་བཅོས་གཏོང་ཡག་གི་སྒྲིག་གཞི་དེ་འོས་བསྡུ་ལས་ཁུངས་མར་བྲིས་ནས། དེ་ནས་དེའི་མཐའ་མའི་ཐག་གཅོད་དེ་ཡིན་གཅིག་མིན་གཉིས་སྤྱི་འཐུས་ལྷན་ཁང་ལ་ཡིན་གཅིག་མིན་གཉིས་ཀྱི་ཆོག་མཆན་ཞིག་དགོས་རེད། ཡིན་པ་ན་དེང་སང་སྤྱི་འཐུས་ཡོད་མ་རེད་བ། སྤྱི་འཐུས་ཚོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འོས་བསྡུ་ལས་ཁུངས་ཀྱི་རྩ་བ་ཉིད་ནས་ཀྱི་ཐོབ་ཐང་ཡོད་མ་རེད། ད་ལྟ་སྤྱི་འཐུས་ཚོས་མར་ཕུལ་ཡག་གི་ཐོབ་ཐང་ཡོད་དབང་ཚད་ཡོད་མ་རེད། ད་རྙོག་དྲ་ལྷག་པ་ཡིན་ན་འགྲོ་ས་དེ་ཆེས་མཐོའི་ཁྲིམས་ཁང་ལ་འགྲོ་དགོས་རེད་བ། ཆེས་མཐོའི་ཁྲིམས་ཁང་ལ་འགྲོ་ས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཁྲིམས་ཞིབ་པ་300་རྫུན་མ་རེད་བ། ད་ག་རེ་རྒྱབ་ཡོད་རེད་ན། ད་ཁོ་ཚོས་ད་ལྟ་མགོ་སྐོར་གཏོང་གི་ཡོད་རེད། སྤེན་པ་ཚེ་རིང་ཁ་སང་སྐད་ཆ་འདི་གསུངས་པ་རེད། ང་དཔེ་དེ་དྲང་མོ་ཡིན། ཕྱོགས་རིས་ཁྱོན་ནས་རྒྱག་གི་མེད་ཟེར་གྱི་འདུག་ཁོ་དྲང་མོ་ཡིན། ཕྱོགས་རིས་ཁྱོན་ནས་རྒྱག་གི་མེད་ཟེར་རྫུན་མ་རེད་བ། སྤེན་པ་ཚེ་རིང་ད་ལྟ་བར་དུ་ཁྲིམས་ཞིབ་པ་ལ་རྒྱབ་སྐྱོར་བྱས་ནས་ཡོང་ཡོད་རེད། ད་ལྟ་སྤྱི་འཐུས་ཚང་མ་ཁོ་ལ་རེ་བ་ཞུ་བ་ཡིན་ན། སྤེན་པ་ཚེ་རིང་གིས་ཁོས་ད་ཐག་གཅོད་བྱས་ཟེར་ན་མི་འདུག་ཁོས་དྲང་བདེན་གྱི་རོགས་པ་ཡིན་ཟེར་གྱི་འདུག་ད་རོགས་པ་ཅི་ཡང་རྒྱག་གི་མ་རེད། ག་རེ་བྱ་གི་ཡོད་ཟེར་ན། ཁོས་ཚོགས་པ་ཆུང་ཆུང་བཙུགས་རེད། ཚོགས་ཆུང་གཅིག་བཙུགས་ཡིན། དེ་ནས་ཁོས་སྤྱི་འཐུས་22་དེ་ནོར་འདུག་ཟེར་ནས་ཁོས་ཁྲིམས་ཞིབ་པ་རྒྱབ་སྐྱོར་ཡོད་པ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ཀྱིས་སྤེན་པ་ཚེ་རིང་ལག་པ་ལ་དབང་ཆ་སྤྲད་ཡ་རྩ་བ་ནས་ཡོད་མ་རེད་ད། ཨོ་དེ་འདྲ་འདྲ་བོ་ཕྱིན། ལགས་སེ། ཨ་ནི་ད་བསོད་ནམས་ལགས། ཡང་བསྐྱར་དྲི་བ་ཕུལ་ཡ་གཅིག་ལ་ཡ། ད་ད་ལྟའི་ཆ་ལ་ཡ། ང་ཚོ་བཙན་བྱོལ་བོད་མི་མང་སྤྱི་འཐུས་གྲོས་ཚོགས་དེ་སྒོ་བརྒྱབ་ནས་ཟླ་བ་གཅིག་ལྷག་ལྷག་ཕྱིན་ཡོད་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ད་ལྟའི་ཆ་ལ་ཡ། ཨ་ནི་ཁྲིམས་མཐུན་གྱི་ཨ་ནི་ཁྲིམས་ཞིབ་པ་ཡོད་མ་རེད། བཙན་འཛུལ་བྱས་ནས་ད་ལྟ་བོད་ཀྱི་ཁྲིམས་ཞིབ་པ་ཁ་ཤས་བཞུགས་བསྡད་ཡོད་རེད། ཨ་ནི་བཀའ་ཤག་ནང་ལ་བཀའ་བློན་ཡོད་མ་རེད། སྲིད་སྐྱོང་བདམས་ཐོན་ཆགས་ཡོད་རེད། དེ་གི་ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་དེ་རྦད་དེ་སྦོ་ལུག་བཞག་ཡོད་རེད། ཨ་ནི་དེའི་སྔོན་ལ་ཡ་ད་ཅིག་བཀའ་བློན་ཁྲི་ཟུར་དང་བཀའ་བློན་དང་གཞོན་ནུ་ཟུར་པ་དེ་མ་ཡིན་པ་མི་མང་པོ་ཅིག་གིས་ཨ་ནི་ཅིག་དམངས་གཙོ་ཀ་བ་གསུམ་དེ་སྦོ་ལུག་རེད་ལབ་ནས་ཅིག་དེ་འདྲས་ཅིག་མང་པོ་ཅིག་གསུངས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡ་བཀའ་བློན་ཁྲི་ཟུར་དང་བཀའ་ཟུར་དང་ཨ་ནི་གཞུང་ཞབས་ཟུར་པ་དང་དེ་འདྲས་ཀྱིས་ཡ་ད་ང་ཚོ་དམངས་གཙོ་ཀ་བ་གསུམ་དེ་སྦོ་ལུག་ནས་སྤྱི་ཚོགས་ནང་ལ་ཡ་འདི་འདྲས་ཀྱི་ཟང་ངེ་ཟིང་ངེ་ཆགས་བསྡད་ཡོད་རེད། དེ་འདྲས་ཅིག་ལ་ཡ་མ་ད་དོན་ནས་བཀའ་སློབ་ལམ་སྟོན་གནང་ཡོད་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ཚང་མ་གི་ཧུ་རུ་ཕུ་རུ་མཉམ་འདུས་བྱས་པ་དང་ནི་ཨ་ནི་ཅིག་དམངས་གཙོ་ཀ་བ་གསུམ་དེ་ཡ་ཉམས་པ་སླར་གསོ་བྱས་ནས་ཧྲ་ཐག་ཐག་ཅིག་བཟོ་ཡག་གི་དེ་ནི་ཕལ་ཆེར་མངོན་འདོད་འདྲ་པོ་ཡོད་ཡིན་ས་མ་རེད། དེ་བཞིན་ཚང་མས་གི་ཡ་ཅིག་ལྟད་མོ་འདྲ་པོ་ཞིག་ལྟ་བྱས། ད་ལྟ་བཞུགས་ཏེ་བཞག་དེ་ཡིན་དུས་ཁོང་རྣམ་པ་ཚོ་གི་ཡ་ངས་གོང་དུ་ཡ་ཨ་ནི་མཚན་འབོད་པ་དེ་བཞིན་ཚང་མ་ཡ་ཨ་ནི་ཅིག་དམངས་གཙོ་ཀ་བ་གསུམ་དེ་སྦོ་ལུག་ཡ་ལ་ཡ་འདོད་པ་འདྲ་ཅིག་ཡོད་ཡིན་ན་ག་འདྲ་ཡིན་ན་དེ་སྐོར་ལ་ཡ་ཁྱོད་རང་གི་ཨ་ནི་བསམ་ཚུལ་མཐོང་ཚུལ་ཅིག་ཨ་ནི་གསུང་རོགས་གནང་ཞུ་ཡ་ཡིན། སྐར་མ་2་ནང་ཚུད་ལ། ལགས་སོ། ད་ནས་དེ་ཁག་ཅིག་དངོས་གནས་དྲང་གནས་ཀྱི་ཡོད་རེད། ད་མང་གཙོ་ལ་དགའ་མཁན་གི་དེ་ཚོས་དེ་འདྲ་བསམ་གྱི་ཡོད་མ་རེད། ཡིན་ནའང་ལས་བྱེད་རྙིང་པ་མང་པོ་ཞིག་གིས་མང་གཙོ་ལ་དགའ་གི་ཡོད་མ་རེད། མང་གཙོ་ལ་ཅི་ལྟར་འདོད་པ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་མང་གཙོ་ཞེས་པ་ཡིན་ན་ཁོ་ཚོས་རྐུབ་བཀྱག་སྲུང་ཡ་ལ་ཕན་ཐོགས་ཡོད་མ་རེད། གནོད་ཀྱི་ཡོད་རེད། དེ་འདྲ་མ་སོང་ན་བོད་པ་ལ་མང་གཙོ་ཚང་གི་མི་འདུག་འགྲིག་གི་མི་འདུག་ཟེར་ནས་སྐད་ཆ་ཞིག་ཡོད་རེད། ད་ནི་ང་ཚོའི་ནང་ཁུལ་གྱི་འདི་འདྲ་ཅིག་དཀའ་ངལ་ཡོང་ནི་གི་ད་ཁོ་ཚོས་ཚོགས་མ་ཐུབ་ནས་མང་གཙོ་བྱས་ནས་འགྲོ་མ་ཐུབ་པ་ཡིན་ན་ད་ཁོ་ཚོས་ང་ཚོས་ངེས་མ་ཤེས་པ་བོད་པ་ལ་མང་གཙོ་ཚང་གི་ཡོད་མ་རེད། ཏག་ཏག་རེད་ཟེར་གི་ཡོད། དེ་ནས་ཁོ་རང་ཚོའི་འདོད་པ་དེ་སྐུ་དབང་རིང་ལུགས་ཡ་བསྐྱར་གསོ་ཡ་དེ་དེ་རེད་ཡོད་རེད། ད་ཁ་ཅིག་དེ་འདྲ་མ་སོང་ད་ཁོ་ཚོས་རྩ་བ་ཉིད་ནས་ཁོ་གསུང་གི་མི་འདུག་ད་ངེས་མ་དེ་སྤྱི་འཐུས་དེ་ཚོའི་ཁྲིམས་ཞིབ་པ་དེ་ཚོ་མ་སྤེལ་ལས་བྱས་ནས་ཁོ་མང་གཙོ་ཀ་བ་ཅིག་བཅག་སོང་དེ་ནས་ཁོ་ཚོ་བས་དཔུང་སྒྲིག་ནས་ཁོ་རྒྱ་དང་ག་རེ་60་ཡོང་གི་ཟེར་ཡ་འདྲ་བོ་འདུག་དེ་ནས་དཀར་ཟས་21་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཞིག་གི་ས་ཡིག་བརྒྱབ་ནས་ཡོང་གི་འདུག་ཡིན་པ་ཡིན་ནའང་ཁ་སང་དེ་རིང་དྲང་དངོས་ཡོད་སྒང་ནས་ཁོ་མང་གཙོ་ཀ་བ་གསུམ་ཀ་མེད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ཁོ་ཚོ་རྩ་བ་ཉིད་ནས་ཁོ་བཏང་སྙོམས་བྱས་ནས་ཁོ་བཀའ་མོལ་ཅི་ཡང་གསུང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འདི་ཚོའི་རྐང་རྩིས་ནས་ཁོ་རང་ཚོའི་འཆར་གཞི་འཐེན་པ་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེ་ཚོ་དངོས་འབྲེལ་ཡག་པོ་མ་རེད། ཡིན་པ་ཡིན་ནའང་ད་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ད་སྤྱིར་བཏང་བ་ད་ཚོགས་པ་འདྲ་སོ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 ་ལུང་ཚན་ཤོར་འདྲ་བོ་ཞིག་ཁ་ཤས་ཀྱིས་དངོས་འབྲེལ་ནས་ཁོ་དགའ་ལྡན་ཕོ་བྲང་སྲུང་སྐྱོབ་བྱ་གི་ཡོད་བསམ་གྱི་འདུག་དྲང་ངོ་བྱས་ནས་དགའ་ལྡན་ཕོ་བྲང་སྲུང་སྐྱོབ་བྱ་གི་ཡོད་མ་རེད། ད་ལྟ་ཁོང་ཚོ་ལག་པ་ལ་འགྲོ་བ་ཡིན་ན། ལྷ་དབང་རིང་ལུགས་སྲུང་སྐྱོབ་བྱ་གི་ཡོད་རེད། ད་ཁ་སང་སྤེན་པ་ཚེ་རིང་གིས་གསུངས་ཡོད། ང་ཚོ་འདི་གྲོས་ཚོགས་ལམ་ལུགས་ཡང་མ་རེད། ང་ཚོ་སྲིད་འཛིན་ལམ་ལུགས་ཡང་མ་རེད་ཟེར་གི་འདུག་ད་དེ་ནས་ཁོ་རང་སོང་ནས་གནས་ཆུང་སྐུ་རྟེན་ལ་འདི་ལ་མཇལ་དར་ཕུལ་ཏེ་བཞེས། ད་འདི་ར་ཞིག་བས་ན་ཁོ་ར་ཁོ་ལྷ་དབང་རིང་ལུགས་བསྐྱར་གསོ་བྱ་འགྲོ། ད་དེ། དེ་ནས་ལྷ་གི་ཅིག་ནང་བ་ན་ལས་སླ་བོ་ཞིག་ཡོད་རེད་བ། ལྷ་བེད་སྤྱོད་བཏང་ནས་དཔེ་དེ་ལྷ་གི་ང་ལ་རྒྱབ་སྐྱོར་འདྲ་བོ་ནས་དེ་ནས་མི་མང་ཚོའི་མགོ་སྐོར་བཏང་ནས་དེ་འདྲ་གི་ཁྲིམས་ལུགས་སྐྱོང་བ་གི་དེ་འདྲ་གི་བསམ་བློ་འཁོར་གི་འདུག་དངོས་དྲང་གནས་དེ་ཚོ་ཡག་པོ་མ་རེད། དངོས་དྲང་གནས་ཡག་པོ་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་ཚང་མའི་གནས་ཚུལ་འདི་ཛ་དྲག་པོ་ཅིག་ཡིན་པ་དང་རྒྱལ་བ་རིན་པོ་ཆེ་ཐུགས་དགོངས་བཞིན་དུ་མང་གཙོ་ཡང་དག་པ་དུ་འགྲོ་གི་མེད་པ་དེ་ང་ཚོས་ངེས་པར་ཧ་གོ་དགོས་འདུག་ད་རྒྱལ་བ་རིན་པོ་ཆེ་དཔེ་དགུང་ལོ་བགྲེས་པོ་རེད་བ། ད་ཁོ་རང་ཚོས་ལྷ་དབང་རིང་ལུགས་འདི་ན་མི་འདུག་འདི་ལ་རྐང་བ་ལམ་ལ་གཅིག་བཟོས་པ་ཡིན་ན་དེ་ནས་དབང་ཆ་ད་ལྟ་གི་རྙོག་དྲ་བཟོ་མཁན་དེ་ཚོ་ལག་པ་ལ་ཤོར་གི་ཡོད་རེད། དེ་ཚོ་དང་དེ་ཚོ་ལ་མིའི་ལག་པ་ལ་ཤོར་གི་ཡོད་རེད། དེ་གི་ཁོ་ཚོས་འཐབ་རྩོད་རྒྱག་གི་ཡོད་རེད། ཁོ་ཚོ་ཁེ་བཟང་མེད་ན་ཁོ་ཚོ་དངོས་དྲང་གནས་འཐབ་རྩོད་རྒྱག་གི་མ་རེད། འོ་འདི་འདྲ། ལགས་སེ་ཐུགས་རྗེ་ཆེ་ལགས། ཨ་ནི་བསྟན་འཛིན་བཟང་མོ་ལགས་བཞུགས་ཡོད་ན། བསྟན་འཛིན་བཟང་མོ་ལགས། བསྟན་འཛིན་བཟང་པོ་ལགས་ལ་ཡ་ཨ་ནི་དྲི་བ་ཕུལ་ཡ་ཅིག་ལས་ད་ལྟའི་གོང་དེ་ལ་ཡ་ད་ལྟའི་ངས་དྲི་བ་ཕུལ་ཡ་དེ་ཡིན། དེའི་དྲི་བ་དེ་ཨ་ནི་ང་ཚོ་འོས་བསྡུ་འགན་འཛིན་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་དང་ཨ་ནི་གཅིག་གི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གི་དེ་འདྲའི་གི་འོས་བསྡུ་བྱེད་ཕྱོགས་དང་དེ་འདྲའི་གི་མ་གཏོགས་ཨ་ནི་གཅིག་གི་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་འགན་དེ་འོས་བསྡུ་འགན་འཛིན་ལ་ཡ་ཡོད་རེད་པས། གང་ཡིན་ཟེར་ན་ཁ་སང་ཕྱི་ཟླ་22དང་21ཉིན་ཆགས་ནས་ཨ་ནི་དེ་ཡ་ཨ་ནི་བཅའ་ཁྲིམས་དང་ཁྲིམས་ལུགས་དང་མཐུན་མི་འདུག་བྱས་ནས་ཁོང་གིས་ཡ་ཁྲིམས་ཀྱི་ལག་བསྟར་འདྲ་བོ་ཅིག་བྱེད་ཡོང་གི་འདུག་དེ་ཡིན་དུས་ཁོང་ལ་ཡ་ཁྲིམས་ལུགས་དབང་འཛིན་གྱི་འགན་དེ་ཡོད་རེད་ཡོད་མ་རེད། ཨ་ནི་བསྟན་འཛིན་བཟང་མོ་ལགས་ཀྱིས་ཨ་ནི་སྐར་མ་1ནང་ལོགས་བསྡུ་ཐུབ་པ་གནང་རོགས་གནང་། ལགས་སོ། ད་ལྟ་འོས་བསྡུ་འགན་འཛིན་གྱིས་གསར་འགོད་མཚམས་མཚམས་གསར་འགོད་གསལ་བསྒྲགས་འདྲ་གནང་གི་འདུག་མཚམས་མཚམས་ད་སྐད་ཆ་ཁོ་རང་གི་ལམ་ཁ་དེ་ཅིག་ཡག་པོ་འགྲོ་གི་མི་འདུག་ར། ག་ཅི་ལབ་ན་ང་རང་ཚོ་རྟག་པར་རེ་ཤ་འདི་ནང་ལོགས་ལ་ད་སོ་སོ་ང་རང་ཚོ་དྲ་རྒྱ་ལྟ་བསྡད་དགོས་རེད། འོ་དེ་ད་དང་པོ་དེ་ལ་ངས་ག་རེ་བསམ་གི་ལབ་ན་ད་ལྟ་ང་རང་ཚོ་ད་འདི་ང་སྐད་ཆ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར། ད་ང་འདི་འགོ་ཚུགས་མི་འདུག་ང་དང་ང་འདྲ་བོ་ད་ལྟ་གཞོན་སྐྱེས་མང་པོ་ཅིག་གིས་ད་ལྟ་ག་རེ་གསུང་གི་འདུག་ལབ་ན། ད་ལྟ་ང་རང་ཚོ་བོད་གཞུང་འདི་དབུ་མའི་ལམ་རེད། ཨ་ནི་ང་རང་ཚོ་ནང་ལོགས་ལ་དབུ་མའི་ལམ་འདྲ་བོ་ཁ་ཅིག་ད་ལམ་ཁ་འདི་ཁ་ཅིག་ཡ་འདི་འགྲོ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ང་ཚོ་རྙོག་དྲ་འདི་མི་འདི་ཆུང་ཆུང་ཅིག་ཡོད་རེད། ཆུང་ཆུང་འདི་དཔེ་ལྟ་བ་མཁྲེགས་པོ། རྒན་པ་རྒན་པ་དང་ཨ་ནི་ཟུར་པ་དེ་ཚོ་ག་རེ་སྒང་ལ་ལྟ་བ་མཁྲེགས་པོ་ཞིག་བསྡད་ཀྱི་ཡོད་རེད་ལ། ད་འདི་གཞོན་སྐྱེས་མང་པོ་ཅིག་གིས་ད་འདི་མིག་མཐོང་སྣང་དེ་ཚོ་དཔེ་ཅིག་ག་ལ་ཁོ་རང་ཚོ་ཅིག་སེམས་པ་ནང་ལོགས་དངངས་སྐྲག་སྐྱེ་ཡས་ཅིག་ཨ་ནི་སྒང་ལ་བསྡད་མཁན་འོས་བསྡུ་འགན་འཛིན་ནས་ཁྲིམས་ཞིབ་ཁང་ད་ལྟ་ཁྲིམས་དཔོན་གསུམ་དེ་ཚོ་ཅིག་ག་ར་ལས་ཀ་དེ་ཚོ་ཏག་ཏག་བྱེད་ཀྱི་མི་འདུག་ལ། ང་འདྲ་བོ་མེད། ཨ་ནི་རང་འདྲ་བོ་ད་ལྟ་གཞོན་སྐྱེས་རྣམ་པ་ཚོ་གིས་ཨ་ནི་འདི་སྒང་ལ་བསམ་ཚུལ་དཔེ་མང་པོ་སྤུངས་ཀྱི་འདུག་ར། ད་ལྟ་ཁོ་རང་ཚོ་སྒང་ལ་བསྡད་མཁན་ཏག་ཏག་བསྡད་ཀྱི་མི་འདུག་ལབ་ན་ཁོ་རང་ཚོ་འོ་འདི་བསམ། འདི་སྒང་ལ་ད་ལྟ་འདི་ད་ལྟ་ཁ་སང་ང་ཉེ་ཆར་ད་ལྟ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། ད་ལྟ་ཨ་ནི་མི་མང་ལག་པ་ལ་ཡོད་རེད་གསུངས་ཡོད་རེད། ད་ལྟ་འོས་བསྡུ་འགན་འཛིན་དང་ཨ་ནི་ཁྲིམས་ཞིབ་པ་རྣམ་པ་ཚོ་གིས་ད་ལྟ་ཨ་ནི་འདི་ཁྲིམས་དཔོན་གསུམ་འདི་ཡར་སླེབས་དེ་ང་རང་ཚོ་བཀའ་ཤག་གི་ལས་ཤོག་སྒང་ལ་ཡོད་རེད་པས་ཡོད་མ་རེད་ལབ་ནས་འོ་འདི་ངས་ནི་མཐོང་མ་སོང་བ། འདི་སྒང་ལ་བཀོད་ཡོད་ན་བཀོད་མེད་ན་ཁོ་རང་ཚོ་ཡར་གང་ཡར་སླེབས་རེད་ལ། ད་ད་ག་རང་སྒང་རྙོག་དྲ་རོ་ཞིག་སླེབས་ཀྱི་འདུག་ར། འོ་འདི་ཕྱིན་ང་རང་ཚོ་ཅིག་ལྟ་བ་མཁྲེགས་པོ་བསྡད་དེ་ཡག་པོ་མི་འདུག་ཨ་ནི་དབུ་མའི་ལམ་ཡིན་ལབ་ཀྱི་ཡོད་རེད། ནང་ལོགས་ལ་འདི་བྱེད་མ་ཕྱི་ལོགས་ལ་དབུ་མའི་ལམ་བྱེད་ཐུབ་པ་ཅིག་ནང་ལོགས་ལ་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། འདི་གཞོན་སྐྱེས་མང་པོ་ཅིག་གི་དྲི་བ་འདི་སླེབས་ཀྱི་འདུག་ར། འོ་འདི་གཅིག་བྱས། ད་གལ་ཆེ་ཤོས་ནང་ལོགས་ལ་ང་རང་ཚོ་ད་ལྟ་ད་འདི་དཔེ་སྐད་ཆ་དཔེ་གལ་ཆེན་པོ་རེད་འདུག་བ། ད་ལྟ་ང་རང་ཚོ་སྒང་ལ་བསྡད་མཁན་ད་ལྟ་སྤྱི་འཐུས་རྣམ་པ་ཚོ་དང་ཨ་ནི་ད་ལྟ་འོས་བསྡུ་འགན་འཛིན་དང་ད་ལྟ་ཁོ་རང་ཚོ་ཁྲིམས་ཞིབ་པ་དེ་ཚོ་ནང་ལོགས་ལ་འཁྲུག་སྟེ་བསྡད་ཀྱི་འདུག་བ། འདི་ཞུ་ལ་བ་ལ་མི་མང་དེ་ཚོ་ལ་ཨ་ནི་ལུང་ཚན་གྱི་རྙོག་དྲ་ཞུ་སླེབས་ཀྱི་འདུག་ར། ཁ་ཤས་མགོ་ཚོས་ལ་མ་ཚོས་ཀྱི་རྙོག་དྲ་ཤུགས་ཆེ་རུ་བཏང་། ཨ་ནི་ཞུ་ལ་ད་ལྟ་ངོ་དེབ་ནང་ལོགས་ལ་འགྲོ་གི་འདུག་བ། ད་ལྟ་ང་རང་ཚོ་དབུས་གཙང་པ་ལགས་ཅིག་གིས་སྐད་ཆ་ག་འདྲས་སྡུག་ཅག་བཤད་ཀྱི་འདུག་འདི་ཏག་ཏག་བསྡད་ཀྱི་ཡོད་མ་དྲང་པོ་ཞིག་ལུང་ཚན་གྱི་མིང་བཏོན་ནས་མི་འདུག་ཅིག་ཁམས་པ་གཅིག་རེད། ཁམས་པ་གཉིས་རེད། སྡུག་ཅག་ཞུ་བཤད་ཀྱི་འདུག་ར། ད་ལྟ་ང་འདྲ་བོ་ཞིག་ན་ད་ལྟ་ང་དབུས་གཙང་གཙང་མ་གཙང་རྐྱང་ཅིག་ཡིན་ར། ད་ལྟ་ང་འདྲ་བོ་ད་ལྟ་ང་ལ་སྤུ་གུ་78ལྷག་ལྷག་ནང་ལོགས་སྤུ་གུ་མི་འདུག་སྤུ་གུ་70ཚང་མ་དབུས་གཙང་སྤུ་གུ་རེད། འདིའི་ནང་ལོགས་ལ་སྦྱིན་བདག་ཚང་མ་ཁམས་པ་རེད། ད་འདི་རྒན་པ་རྣམ་པ་ཚོ་གི་སྐད་ཆ་བཤད་སྟངས་འདི་ཚོ་ཁ་ལ་བདག་པོ་མ་བརྒྱབ་ན་འདི་ང་རང་ཚོ་ཤོད་དེ་སྤྱི་ཚོགས་དཔེ་འཁྲུག་གི་འདུག་ཨ་ནི་འདི་སྒང་ལ་བསྡད་མཁན་འདི་ཚོ་ད་ ད་ཞི་བའི་ཐོག་ནས་ད་ག་རེ་ཐག་ཆོད་ཡས་ན་ཐག་ཆོད་ཡས་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་གྲོས་ཚོགས་ད་ལྟ་འཕར་མ་ཅིག་ཚོགས་ཡས་དེ་དཔེ་གལ་ཆེན་པོ་རེད། ད་འདོད་ལྟ་བ་མཁྲེགས་པོ་དེ་ན་ང་རང་ཚོ་ད་ད་ལྟ་ཉི་མ་ག་ཚོད་འགྲོ་བ། ཉི་མ་ཟླ་བ་གཅིག་འགྲོ་བ། ད་འདོད་གཞུང་ལ་ལངས་ཐུབ་ཡོད་མ་རེད། ག་འདྲས་ང་ཚོ་ཨ་ནི་འདི་བྱས་ལྟ་བ་འདི་ང་ཚོ་དབྱིན་ཇི་སྐད་ཐོག་ནས་ཨི་གོ་ལབ་ཀྱི་འདུག་ཨི་གོ་འདི་ཁྱེད་ཁ་ཅིན་ཨེ་འདྲས་བསྡད་གོ་རེད། འདི་ད་ལྟ་ཅིག་གཞོན་སྐྱེས་མང་པོ་ཅིག་གིས་ད་འདི་བསམ་ཚུལ་ཨེ་འདྲ་འགྲོ་ཞིག་སླེབས་ཀྱི་འདུག་ལའོ་ལ། ད་ག་རང་འགྲོ་ཞིག་ད་གཞན་དག་ད་མང་པོ་འགྲོ་ཞིག་ག་བཤད་མི་འདུག་ཨ་ནི་ད་ལྟ་འདི་སྐུ་ཅིག་དགོངས་དག་དགོངས་དག་ད་ལྟ་ཅི་རང་ཅིག་ཡོད། ད་ལྟ་ང་རང་ཚོ་སྤེན་པ་ཚེ་རིང་ལགས་ཁོ་རང་གིས་ཨ་ནི་ད་ལྟ་དམ་བཅའ་ཕུལ་ཡོད་རེད། ཕུལ་ས་དེ་ནོར་ཡོད་རེད། ཨ་ནི་ད་ལྟ་མི་མང་མང་པོ་ཅིག་གིས་དམ་བཅའ་ཕུལ་ས་དེ་ནོར་འདུག་ཨ་ནི་སྲིད་སྐྱོང་མིང་བཏོན་གྱི་མེད་ལབ་ཁོ་རང་གིས་ད་ལྟ་མི་མང་མང་པོ་ཅིག་གསུང་གི་ཡོད་རེད། སྔོན་མ་ད་ལྟ་བློ་བཟང་སེང་གེའི་སྐབས་ལ་དམ་བཅའ་ཕུལ་ས་གོང་ས་མཆོག་ལ་ཕུལ། ཨ་ནི་ད་ལྟ་སྲིད་སྐྱོང་ལ་མ་དགའ་མཁན་མང་པོ་ཡོད་རེད། ཡིན་ནའི་བི་སྲིད་སྐྱོང་ལ་མིང་སྲིད་སྐྱོང་བློ་བཟང་སེང་གེ་ལ་མིང་འདི་རག་གོ་རེད། ད་ལྟ་ཨ་ནི་ད་ལྟ་སྤེན་པ་ཚེ་རིང་ལགས་ལ་མིང་འདི་སྲིད་སྐྱོང་གི་མིང་འདི་ད་ལྟ་རག་གོ་མ་རེད། འོ་འདི་བྱས་ནས་ད་ལྟ་ང་རང་གི་བསམ་ཚུལ་ལ་ད་ལྟ་དམ་བཅའ་ཕུལ་ཡིན་ན་ཚང་མ་སྤྱི་འཐུས་42། སྤེན་པ་ཚེ་རིང་ལགས་ཁོ་རང་ཡིན་ན་རེད། ཨ་ནི་གོང་ས་མཆོག་སྐུ་པར་ལ་དམ་བཅའ་ཕུལ་དང་རོ། དེ་ལ་རྙོག་དྲ་ཆེ་དམ་བཅའ་ཕུལ་བྱུང་ཡར་ལངས་གྲོས་ཚོགས་ཏེ་ཅིག་ཚོགས་འདུ་འདི་ཚོགས་ཐུབ་ན་ཡག་པོ་འདུག་བསམ། ད་འདོད་ལྟ་བ་མཁྲེགས་པོ་ཞིག་དང་འདི་དངོས་གནས་ང་རང་ཚོ་གཞོན་སྐྱེས་ཚོ་ལ་མིག་ལྟ་དཔེ་ཚ་བོ་མཐོང་གི་འདུག་ར། འོ་འདི་ག་རང་ཡིན་ལགས། ཐུགས་རྗེ་ཆེ། ལགས་སེ། བསྟན་བཟང་མོ་ལགས་ཐུགས་རྗེ་ཆེ་ཞུ་ཡ་རེད། བསྟན་བཟང་མོ་ལགས་གསུངས་པ་དེ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྲིད་སྐྱོང་གི་དམ་འབུལ་ཉིན་ལ་ཡ་ད་སྲིད་སྐྱོང་ཨང་གསུམ་པ་དེ་ཨ་ནི་ད་ལྟའི་ཆ་ལ་ཡ་སྤེན་པ་ཚེ་རིང་རེད་ཅེས་གོང་ས་མཆོག་གིས་ཞལ་ནས་འདི་གསུངས་ཡོད་མ་རེད། དེ་གསུངས་མེད་དུས་ད་ང་ཚོ་རྒྱ་ཆེ་མང་ཚོགས་ངོས་ནས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་ནས་ཞུ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། མང་ཚོགས་ནང་ལ་དེ་སྐོར་ལ་ཡ་གླེང་སློང་མང་པོ་ཡོང་གི་འདུག་དེ་ཡིན་དུས་དེ་སྐོར་ལ་ཡ་བཟང་མོ་ལགས་ཁ་གསལ་པོ་གསུངས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་ང་ཚོ་ཨ་ནི་ཐང་བསོད་ནམས་ལགས་ཨ་ནི་དྲ་ཐོག་ཞུགས་ཡོད་ན། ཨ་ནི་ཐང་བསོད་ནམས་ལགས། ཡོད་ཡོད་ཡོད། ལགས་སེ། ཨ་ནི་ཐང་བསོད་ནམས་ལགས་ལ་དྲི་བ་ཕུལ་ཡ་ཅིག་ལ་ཡ། ཨ་ནི་བདམས་ཐོན་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་དང་འོས་བསྡུའི་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་དང་དྲུང་ཆེ་འཆི་མེད་རིག་འཛིན་ལགས། ཨ་ནི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས། ད་ག་ནང་བཞིན་གྱི་སྤྱི་འཐུས་བདམས་ཐོན་པ་21། ཁོང་རྣམ་པ་ཚོ་གིས་ཨ་ནི་བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་མ་བྱས་ནས་ཨ་ནི་གང་ཟག་ལ་སྲུང་སྐྱོབ་བྱས་ནས་ཨ་ནི་ཁྲིམས་ཞིབ་པ་ཁྲིམས་འགལ་བྱས་ཚར་ཆོག་གི་ཁྲིམས་ཞིབ་པ་གསུམ་དེ་གང་ཟག་ལ་སྲུང་སྐྱོབ་བྱེད་དགོས་པའི་གི་ཨ་ནི་རྒྱུ་མཚན་དེ་ག་རེ་ཆགས་ཡོད་པ་ཡིན་ན། ངས་གོང་དུ་ཞུས་པའི་གི་མི་སྣ་དེ་བཞི་གིས་དེ་སྔོན་ལ་ཡ་ཨ་ནི་སྒྲིག་འཛུགས་དང་གང་ཟག་གཉིས་བྱས་པ་ཡིན་ན་སྒྲིག་འཛུགས་ཀྱི་གནད་འགག་ཆེ་གི་རེད་ད། གང་ཟག་དེ་ཨང་གཉིས་པ་ལ་བཞག་གི་རེད་ད་བྱས་བྱས་ནས་ད་སྔས་མ་དེ་འདྲའི་དཔེ་དེ་རྒྱ་གྲགས་བོད་གྲགས་ཀྱི་གསུངས་ནི་ཡིན་རེད། ད་དེ་རིང་ཁ་སང་སོ་སོའི་སྒང་སླེབས་ཡོང་དུས་གང་ཟག་དེ་གནད་འགག་ཆེ་བ་བྱས་ནས་གང་ཟག་སྲུང་སྐྱོབ་བྱས་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་གནས་དབྱུང་བཏང་ཡ་ཚར་ཆོག་གི་ཁྲིམས་འགལ་བྱས་ཚར་ཆོག་གི་ཆེས་མཐོའི་ཁྲིམས་ཞིབ་པ་མིང་འཁུར་བ་གསུམ་དེ་ལ་ཡ་སྲུང་སྐྱོབ་བྱས་ནས་ཨུ་ཚུགས་བརྒྱབ་ནས་ཕ་གི་ཡར་བཞག་ནས་དེ་འོག་ལ་ཡ་མགོ་སྒུར་དགོས་རེད་བྱས་བྱས་ནས་ཨ་ནི་ཀྲུང་གོ་གུང་ཁྲན་ཏང་གིས་བཀའ་བཏང་བ་ནང་བཞིན་ཨ་ནི་དེ་ལ་ཡ་བྱས་བསྡད་པ་དེ་དེ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། དེ་ག་འདྲས་རེད། ཨ་ནི་དེ་སྐོར་ལ་ཡ་ཨ་ནི་ཨ་ནི་ཐང་བསོད་ནམས་ལགས་ཀྱིས་སྐར་མ་3་ཞིག་ནང་ལ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་དེ་གནད་འགག་གཙོ་བོ་དེ་ཁོ་རང་ཚོའི་དེ་དཔུང་འདྲ་བོ་འདུག་ཕྱོགས་གཏོགས་འདྲ་བོ་འདུག་དེ་འདྲ་ཞིག་ནས་ཁོ་རང་ཚོའི་རྐུབ་བཀྱག་ཅིག་གི་སྲུང་འདུག་ད་དེ་དུས་ཆ་ལ་ཡིན་པ་ན་ཁོ་རང་ཚོ་དེ་འདྲ་ཞིག་ཆབ་སྲིད་པ་འདྲ་བོ་ཞིག་ནས་ཁོ་དེ་ནས་རྒན་པ་དང་ཟུར་པ་དེ་འདྲ་ཁག་ཅིག་མཉམ་པོ་རིག་རིག་འདྲ་བོ་ཞིག་ནས་དེ་ནས་ཁོ་ཚོ་མཉམ་པོ་དཔུང་བསྒྲིགས་ནས་དེ་ནས་ང་ཚོ་དབང་ཆ་དང་མ་འདི་སྲུང་དགོས་རེད་ཟེར། དེ་འདྲ་ཞིག་ནས་ཁོ་ཚོ་དཔུང་བསྒྲིགས་ནས་ཁོ་སྲུང་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་གི་ཁྲིམས་ལུགས་ལྟར་དུ་འགྲོ་བ་ཡིན་ན་ཁོ་ཚོ་ཁེ་ཕན་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་ཁྲིམས་ལུགས་ནང་མེད་བཏང་ནས་ཁོ་ཁྱེད་རང་གསུང་བ་ནང་བཞིན་དུ་ཁྲིམས་ལུགས་དམའ་ཡུལ་ནས་ཁོ་ད་གང་ཟག་དབང་བྱས་ནས་འགྲོ་གི་འདུག་དེ་བྱ་དགོས་པ་དེ་ད་སྔོན་མ་ཁོ་རང་ཚོ་དེ་འདྲ་གི་ད་ཁྲིམས་ལས་མི་མང་པོ་ཞིག་ཡོད་རེད་བ། ད་སྔོན་མ་བོད་པ་ཟེར་ཡ་དེ་ཅི་དང་མང་གཙོ་འདི་འདྲ་ཡང་དག་པ་མ་རེད། དེ་ཀུན་ལ་དྲ་རྒྱ་གི་ད་ནང་བཞིན་ཤ་ནང་ས་ནས་ཡོད་མ་རེད། ད་ནི་སྒང་ནས་བསྡད་མཁན་གི་དཔོན་པོ་ངན་པ་དེ་ཚོ་ག་རེ་བྱེད་ཀྱི་འགྲོ་ཕལ་ཆེར་ཆགས་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་དེ་དང་འདྲ་གི་ཡོད་མ་རེད། ཁོ་རང་ཚོས་དངོས་དྲང་གནས་གི་གོ་རྟོགས་སད་དགོས་དང་རིག་པ་སད་དགོས་དེ་གལ་ཆེན་པོ་རེད། མ་གཞི་ཉི་མ་ནང་བཞིན་དུ་ཅིག་བོད་མི་མང་མགོ་སྐོར་འགྲོ་བཏང་ནས་གི་ཁྲིམས་ལུགས་སྒང་ནས་གི་སོ་སོ་གི་ད་དཀའ་ངལ་འཕྲད་ནས་གི་ཆོལ་ཁ་དང་ཆོས་ལུགས་དེ་ནས་ད་ལྟ་ལྷ། དེ་ནས་དགའ་ལྡན་ཕོ་བྲང་ཚང་མ་བེད་སྤྱོད་བཏང་ནས་དེ་ནས་གཞན་པ་ནག་པོ་བཟོ་ཡ་ཅིག་ཡོད། ད་ལྟའི་སྔོན་འགྲོ་ནས་དེ་དུས་ཚོད་ཡོལ་ཚར་ཡོད་རེད། དེ་ཁོང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞིག་ཡོད་ཚེ། ཡིན་པ་ཡིན་ན་བག་ཆགས་ཀྱི་དབང་གིས་ད་ཁོང་ཚོས་ཕྱོགས་གཏོགས་ཀྱི་མི་གཅིག་ནག་པོ་ཆགས་དགོས་པ་ཡིན་ན་དེ་ལ་དཔེ་དེ་དཔུང་བསྒྲིགས་ནས་ཁོ་ཚོས་རྒྱབ་སྐྱོར་བྱེད་འགྲོ། རྒྱུ་མཚན་གང་ཡིན་ན་ད་ཁོ་རང་ཚོས་གཅིག་ལ་རྒྱབ་སྐྱོར་ནས་གཅིག་གཅིག་རྐུབ་བཀྱག་སྲུང་གི་ཡོད། ད་སྲུང་རོགས་བྱ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་ཁོ་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་གཞུག་ལ་ང་ལ་དཀའ་ངལ་འཕྲད་དུས་ཕར་ཕྱོགས་རྒྱབ་སྐྱོར་བྱེད་མ་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་གཅིག་གཅིག་རིག་རིག་ཅིག་རྒྱབ་སྐྱོར་རོགས་བྱས་པ་ཡིན་ན། ད་ང་ཚོ་ཚང་མ་རྐུབ་བཀྱག་དང་ཧྲུང་ཐུག་གི་ས་ནས་གི་ད་དམིགས་ཡུལ་གཙོ་བོ་དེ་རེད། བསམ་བློ་ཁོ་རང་གཏོང་རྒྱུ་གཙོ་བོ་དེ་རེད། ད་སོ་སོ་རྐུབ་བཀྱག་མ་བྱས་གཞན་པ་མ་རེད། མི་རིགས་ནི་མ་རེད། ང་སོ་སོ་ས་མ་རེད། མི་རིགས་མེད་ནི་གི་རྒྱལ་བ་རིན་པོ་ཆེ་དགོངས་པ་ནི་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ནི་མང་གཙོ་ཡང་དག་པ་རེད། དེ་ནས་ད་ག་རེ་ཐུག་བསྡད་ཡོད་རེད། ད་ཐ་དད་པ་ཡིན་ན་སོ་སོའི་ཁེ་ཕན་མ་བྱས་ཅི་ག་ཡོད་མ་རེད། ད་གྲོང་ཁྱེར་ན་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་དངོས་གནས་ཐབས་སྐྱོ་བོ་དེ་འདྲ་ཅིག་རེད་ཤག་དེ་དྲི་བ་དེ་ཡིན། འོ་དྲི་བ་གི་ལན་དེ་ཡིན། དེ་ནས་ངས་ཁ་ཐུག་ཅིག་ཞུ་ཆོག་པ་ཞིག་དེ་འདྲ་དེ་བསྟན་འཛིན་བཟང་མོ་གི་གནད་འགག་ཅན་དངོས་གྲུབ་འདི་གི་རྩ་ཆེན་པོ་ཞེ་པོ་ཅིག་གསུངས་སོང་། ད་ལྟ་ཨ་རི་འདྲ་བོ་ཡིན་པ་ནི་ཞིག་རེད། More perfect union ཟེར་གི། Form more perfect union. དེ་ཟེར་ན་ག་རེ་ཟེར་གི་ཡོད་ཟེར་བ་ཡིན་ན་མང་གཙོ་ཟེར་ཡ་དེ་ཤོག་ཁག་འདྲ་མི་འདྲ་ཡོང་གི་རེད་ཟེར། ཡོང་བ་ཡིན་ན་ཡང་སོ་སོ་ཡར་རྒྱས་གཏོང་ཡ་ཆེད་དུ་ལྟ་བ་མི་མཐུན་པ་དང་ཤོག་ཁག་མི་འདྲ་བ་རྩོད་པ་བརྒྱབ་ནས་བགྲོ་གླེང་ཞིབ་ཚགས་པོ་བྱས་ནས་ཁོ་དེ་ནས་བགྲོ་གླེང་བྱེད་པའི་ཁ་ཐུག་ལ་ཡང་མཚམས་མཚམས་དཀའ་ངལ་ཡོང་བ་དང་། འོ་མཐོང་ན་མི་འདོད་མཁན། ད་ཐ་ན་ད་གི་ཚིག་ཁ་རྩོད་འགྲོ་སྡུག་ཅག་ཤོར་བ་དེ་འདྲ་ཡོང་གི་རེད། ཡིན་པ་ཡིན་ནའང་དེ་ཚོ་ཚང་མ་འོ་དེ་ཐ་དད་པ་ད་འདྲ་བྱས་པ་ཡིན་ན་སོ་སོ་གི་སྤྱི་ཚོགས་ལ་མང་གཙོ་གོ་རྟོགས་ཤུགས་ཆེ་རུ་སྤེལ་ཡ་དང་། སློབ་སྦྱོང་ཡིན་ན་འདྲ་གི་འདུག་ཤེས་ཡོན་ཚང་མ་ཡར་རྒྱས་འགྲོ་བ་ལ་ཕན་ཐོགས་ཡོད་རེད། དེ་འདྲ་བྱས་ནས་གི་མ་འོངས་པ་ད་མང་གཙོ་ཟེར་ཡ་དེ་ཡར་རྒྱས་ནས་ཡར་རྒྱས་གཏོང་ཡ་གི་ཐབས་ཤེས་ཡག་ཤོས་ཅིག་རེད་ཟེར་ནས་གི་དེ་འདྲ་གསུང་གི་ཡོད་རེད། དེ་ཡིན་པ་སོང་ཙང་ད་ཐ་དད་པ་དེ་གཅིག་གཅིག་ལ་དེས་ཀམ་པོ་རོ་མའི་སི་བྱ་དགོས་རེད། ད་གཅིག་གཅིག་ལ་གོང་ཚད་འདྲ་བོ་མར་ཕབ་དགོས་རེད། དེ་ཕབ་དགོས་རེད། ད་ཡིན་ནའང་གཞན་པ་དེ་ཕབ་དགོས་མི་འདུག་ད་ལྟ་དེ་སྤྱི་འཐུས་22་དེ་ཡོད། ད་ཟླ་བ་ཚེ་རིང་ཁྲིམས་འགལ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ཚང་མ་མཉམ་པོ་ཚོགས་ན་འགྲིག་གི་འདུག་ཟེར་གི་ཡོད་རེད། ཡིན་པ་ཡིན་ནའང་ཟླ་བ་ཚེ་རིང་ཕྱོགས་གཏོགས་དེ་ཚོས་དྲག་པོ་ཁུར་ནས་ཁྱེད་རང་ཚོ་ཁྲིམས་འགལ་རེད། ང་ཚོ་ཁྲིམས་མཐུན་ཡིན་ཟེར་གི་ཡོད་རེད། དྲང་མོ་ཁུར་ན་དེ་འདྲ་རྩ་བ་ཉིད་ནས་གི་བདེན་པ་མ་རེད། དེ་ཡིན་པ་སོང་ཙང་སྤེན་པ་ཚེ་ཁོ་རང་དངོས་གནས་དྲང་གནས་གི་ཡག་པོ་བཞག་དགོས་བསམ་པ་ཡིན་ན། ཁོ་དྲང་མོ་ཡིན་ཟེར་གི་འདུག་དྲང་མོ་བཤད་དགོས་བསམ་ན་སྤེན་པ་ཚེ་རིང་ཁོ་རང་ངོས་འདི་བཞག་དགོས། ད་ལྟ་སྐུ་མདུན་སྐུ་པར་འདི་དང་བཅའ་ཁྲིམས་འདི་ནི་སྐུ་གི་དམ་འབུལ་ཕུལ་དགོས། ད་ཁོ་རང་ཟླ་བ་ཚེ་རིང་འདི་ནི་ཁྲིམས་འགལ་གྱི་ཕུལ་ཚར་བ། དེ་ནི་ཕར་ཕྱོགས་ནས་ཅིག་ཕུལ་ཡོད། དེ་ནི་དམ་འབུལ་གཉིས་ཕུལ་བ་ཡིན་ན་དེ་ནི་ཁོ་རང་དྲང་མོ་ཆགས་བསྡད་ཡོད་རེད། ད་ཤོག་ཁག་གཉིས་ཐུག་གི་ཡོད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དེ་བཞག་གི་མི་འདུག་ད་སྤེན་པ་ཚེ་རིང་ང་རང་རེ་བ་ལ་སྤེན་པ་ཚེ་རིང་གི་བཅའ་ཁྲིམས་དང་སྐུ་པར་འདི་ནི་སྐུ་གི་དམ་འབུལ་བྱེད་པའི་རེ་བ་ཡོད་འགྲོ་ནི་ཡོད། ལགས་སེ། ཨ་ནི་ད་བསོད་ནམས་ལགས་ལ་ཡང་བསྐྱར་ཨ་ནི་དྲི་བ་ཕུལ་ཡ་གཅིག་ལ་ཡ། ཨ་ནི་འོས་བསྡུ་འགན་འཛིན་གྱི་གསར་འགོད་གསལ་བསྒྲགས་ཀྱི་ཁ་སང་སྔས་མ་གནང་བྱས་ནས། ཨ་ནི་སྐབས་དེ་དུས་ལ་ཡ་འོས་བསྡུ་འགན་འཛིན་གྱིས་ཨ་ནི་ད་ལྟའི་ཆ་ལ་ཡ་སྤྱི་འཐུས་21དང་22དེ་ཆགས་ཡ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་གིས་ཡ་དེ་འདྲ་བཟོས་པ་རེད། དེ་ཡིན་དུས་རྙོག་གླེང་ཡོང་གཞི་གཙོ་བོ་དེ་དེ་འདྲ་ཆགས་ཡོད། དེ་ཡིན་དུས་འགན་དེ་ཚོགས་དྲུང་ལས་ཁུངས་ལ་ཡོད་བྱས་ནས་འོས་བསྡུ་འགན་འཛིན་གྱི་ཞྭ་མོ་དེ་ཚུར་གཡོགས་བཞག་ཡོད་རེད། ཚུར་གཡོགས་བཞག་ཡོད་རེད། དེ་བྱས་རེད། ད་ཁ་སང་ཉེ་ཆར་ཉི་མ་ཁ་ཤས་སྔོན་ལ་ཡ་སྤྱི་འཐུས་ཚོགས་དྲུང་མཆོག་ནི་གློ་བུར་དུ་ནི་དགོངས་ཞུ་ཞིག་བཏང་ཡོད་རེད། དགོངས་ཞུ་བཏང་ནས་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཨ་ནི་ལས་བྱེད་འདེམས་ལྷན་ཁང་གི་ད་འགན་འཛིན་གཅིག་ལྕོགས་དཔེ་བཟོ་དབང་འདུས་ཚེ་རིང་གིས་ད་གང་ལྟར་ཁོང་ལ་ཡ་ཨ་ནི་དགོངས་པ་དེ་སྤྲད་ཡོད་མ་རེད། ཚོགས་དྲུང་དགོངས་པ་དེ་མི་སྤྲད་ཀྱི་རྒྱུ་མཚན་དེ་ག་རེ་བསམ་གྱི་འདུག་གལ་སྲིད་ཚོགས་དྲུང་དགོངས་པ་དེ་སྤྲད་བཞག་པ་ཡིན་ན། དཔེ་ཟུར་དབང་འདུས་ཚེ་རིང་འོས་བསྡུ་འགན་འཛིན་གྱིས་ཨ་ནི་ཅིག་ནོར་འཁྲུལ་ཅིག་མང་པོ་ཅིག་དང་ཨ་ནི་ས་འོག་དག་ཐག་འཐེན་ནས་ཨ་ནི་མང་པོ་ཞེ་པོ་ཅིག་བྱས་ཡག་གི་དེ་འདྲའི་གི་ཁོ་དགོངས་པ་སྤྲད་བཞག་པ་ཡིན་ན། དེ་འདྲའི་གི་ཨ་ནི་ཅིག་དོགས་པ་དང་དེ་འདྲའི་ཡ་གནས་ཚུལ་ཐོན་ཡ་ཡོད་པ་གི་ཨ་ནི་ཁོང་དགོངས་པ་མ་སྤྲད་པ་ཡིན་ན་ག་འདྲ་ཡིན་ན། དེ་སྐོར་ལ་ཅིག་བསམ་ཚུལ་གསུང་རོགས་གནང་། དེ་སྤྱིར་བཏང་དགོངས་པ་ཞུས་པ་ཡིན་ན་ངས་སྤྲད་དགོས་རེད་བ། ཡིན་ནའང་ད་དགོངས་པ་ཞུས་པ་ཡིན་ན་མི་སྤྲད་དགོས་ཡ་དེ་ཁོ་རང་གི་ད་དགོངས་པ་ཞུས་པ་ཡིན་ན་དེ་ནི་མེད་དུས་ཆ་རེ་ཁོ་རང་མགོ་ལ་ཧོང་དགོས་བསམ་གཏན་རེད། ཏན་ཏན་ང་རང་བསམ་བཏང་ཡིན་ན་གཏན་གྱི་བསམ་གི་གང་ཡིན་ན་ད་དགོངས་པ་ཞུས་ནི་གི་དེ་ནི་དཔེ་དེ་ཁོ་རང་གི་ཕར་སྐྱོན་འཛུགས་བྱས་ནི་གི་སྐྱོན་འཛུགས་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ལས་བྱེད་འོ་དེ་འདྲ་དེ་ཚོགས་དྲུང་ལས་ཁུངས་དྲུང་ཆེ་རིམ་པ་ཡིན་ན་ཁོ་རང་ད་དབང་གྲགས་ནས་དགོངས་པ་ཞུས་པ། དགོངས་པ་ཞུས་པ་ཡིན་ན་ད་སྐྱོན་འཛུགས་བྱས་ཏེ་དབང་འདུས་ཚེ་རིང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དབང་འདུས་ཚེ་རིང་ཁོ་རང་ནག་པོ་ཆགས་ཡོད་བསམ་ནས་དེ་འདྲའི་ཁོ་དགོངས་པ་སྤྲད་ཡོད་ཀྱི་མ་རེད། ང་རང་དེ་འདྲ་བསམ་གྱི་ཡོད། ཡིན་པ་ཡིན་ནའང་ད་མ་སྤྲད་པ་ཡང་འགྲིག་གི་ཡོད་མ་རེད། མ་སྤྲད་པ་ཡིན་ན་ཁོ་ད་ལྟ་ཚོགས་དྲུང་གི་ཐོབ་ཐང་བཀག་གི་ཡོད་རེད། ཁོ་རང་གི་ཁོ་མ་སྤྲད་ཉེས་པ་དེ་འདྲ་སྲུང་སྐྱོབ་འདྲ་བོ་བྱས་པ་ཡིན་ན་ཅི་ཞིག་ན་ཚོགས་དྲུང་གི་ཁོ་ཁ་ལ་ཉན་ནས་ཁོ་ཚོ་མཉམ་པོ་གི་དཔུང་བསྒྲིགས་ནས་ད་ཚོགས་དྲུང་དང་སྤེན་པ་ཚེ་རིང་དང་ད་ཀི་ཀི་དྲུང་ཆེ་གི་འཆི་མེད་རིག་འཛིན་ན་འདྲ་གི་འདུག་ད་ཚང་མ་མཉམ་པོ་རེ་རེ་བྱས་ནས་དེ་ཁོ་ཚོ་སྟོབས་དེ་ཤུགས་ཆེར་གཏོང་ཡ་ཆེད་དུ་དེ་འདྲ་ཐབས་ཤེས་ཅིག་ཡིན་རྒྱུ་རེད་བསམ་གི་ཡོད་ངས། ལགས་སེ། ཨ་ནི་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་བྱེད་དུས་བསྟན་འཛིན་བཟང་མོ་ལགས་བཞུགས་ཡོད་ན། ཨ་ནི་བསྟན་འཛིན་བཟང་མོ་ལགས། ཨ་ནི་དེ་ལ་ཡ་ད་ལྟ་གོང་དུ་ངས་དྲི་བ་བཀོད་བཞག་པ་དེ་འདྲ་ལ་ཡ་ཨ་ནི་སྐར་མ་གཅིག་ནང་ལ་ཡ་གཅིག་དེ་འདྲའི་བསམ་ཚུལ་མཐོང་ཚུལ་དེ་འདྲའི་གསུང་ཡ་ཡོད་པ་ཡིན་ན་གསུང་རོགས་གནང་། སྐར་མ་གཅིག་ནང་ལ། ཨ་ལས་ད་ང་ད་འདི་གང་ཞེ་དྲག་ད་འདི་མེད་རོ། ད་ད་ག་རང་གང་ད་འདི་གམ་འགྲོ་ཞིག་ད་ད་ལྟ་ང་རང་གི་ད་འབོད་སྐུལ་རང་ཡིན། ད་ལྟ་གང་ལ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་རང་ཡིན་རོ། ད་ལྟ་ཁྲིམས་ཞིབ་པ་གསུམ་ཨ་ནི་བཟང་སྤྱོད་ཐོག་ནས་ཨ་ནི་དགོངས་པ་ཞུ་རོགས་ཞེས་ལབ་ནས་ཞུ་ཡས་ཡིན། ཨ་ནི་ཁོང་རྣམ་པ་གསུམ་བསམ་བློ་ཡག་པོ་བཏང་ནས་ད་ལྟ་སྤྱི་ཚོགས་འཁྲུག་ཚང་མ་ད་ག་རང་ནས་འཁྲུག་གི་འདུག་ར། བཟང་སྤྱོད་ཐོག་ནས་དགོངས་པ་ཞུ། ཨ་ནི་ཁྲིམས་སྒྲིག་གཞི་ནི་ད་ལྟ་ཁྲིམས་ཞིབ་པ་གསུམ་གྱི་ཁྲིམས་སྒྲིག་གཞི་འགལ་ཡོད་རེད། ཨ་ནི་འོན་ཏེ་བྱས་ནས་ཨ་ནི་རང་ཚོའི་བཟང་སྤྱོད་ཐོག་ནས་དགོངས་པ་ཞུ། ཨ་ནི་སྤྱི་འཐུས་42་གོང་ས་མཆོག་གི་སྐུ་པར་སྒང་ཨ་ནི་དམ་བཅའ་ཕུལ། ཨ་ནི་ང་རང་ཚོ་གཞུང་འདི་ཡར་ཚགས་ཚུད་པོ་བྱས་ནས་ཡར་བླངས་རོགས་གནང་ཞུ་ཡས་ཡིན་རོ། ཨ་ནི་ད་ལྟ་སྤྱི་ཚོགས་ཨ་འདི་འཁྲུག་བསྡད་ན་ང་རང་ཚོ་གཞུང་ལ་གྱོང་རག་གི་རེད། ཨ་ནི་ད་ལྟ་ཕྱི་རྒྱལ་ཁབ་ལ་ད་ལྟ་ཚོགས་འདུ་མང་པོ་ཅིག་ཚོགས་རེད། འདི་སྒང་ལ་ང་རང་ཚོ་གཞུང་གི་ཚོགས་འདུ་དེ་ལ་མཉམ་ཞུགས་བྱེད་རག་ཡ་མ་མཉམ་ཞུགས་བྱེད་རག་ཡ་མ་ར། འདི་ག་མང་པོ་ཅིག་འཐུས་ཤོར་འགྲོ་གི་རེད། ཨ་ནི་ད་ལྟ་ནད་ཡམས་འདི་སྒང་ལ་ད་ལྟ་ནད་ཡམས་གསུམ་པ་འདི་སླེབས་འགྲོ་ཡོད་རེད། འདི་སྒང་ལ་ང་ཚོ་གཞིས་ཆགས་ཁག་དེ་བ་ལ་གྲ་སྒྲིག་བྱེད་ལ་འདི་སྒང་ལ་འབད་བརྩོན་བྱེད་གལ་ཆེན་པོ་རེད། ད་འདོད་ཨེ་འདྲ་མགོ་མཁྲེགས་པོ་ཞིག་བསྡད་ན་ཨ་རྩ་བ་ཉིད་ནས་ཡག་པོ་མ་རེད། ཨ་ནི་སྤྱི་འཐུས་ད་ལྟ་ཁྲིམས་ཞིབ་དམིགས་བསལ་ཁྲིམས་ཞིབ་པ་གསུམ་དེ་ལ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཡིན་རོ། རང་ཚོ་བཟང་སྤྱོད་ཐོག་ནས་དགོངས་པ་ཞུ་རོགས་ཅིག་དགའ་ཡ་ཚང་མ་རང་ཚོ་དེ་ནས་དགའ་གི་འདུག་རོ། ཨ་དེ་ནས་སྤྱི་ཚོགས་ཚང་མ་འཁྲུག་གི་འདུག་འོན་ཏེ་བཞིན་ད་ག་རང་ཡིན། སྐད་ཆ་གཞན་པ་མང་པོ་མེད་ལ། ཐུགས་རྗེ་གནང་། ལགས་སེ། ཨ་ནི་བཟང་མོ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཨ་ནི་ད་བསོད་ནམས་ལགས་ཨ་ནི་ད་ལྟ་དྲ་རྒྱ་ཐོག་ལ་བཞུགས་ཡོད་ན། ཡོད་ཡོད་ཡོད། ལགས་སེ། ཨ་ནི་ད་བསོད་ནམས་ལགས་ཨ་ནི་ངེད་ཀྱིས་དྲི་བ་ཕུལ་ཡ་འདི་ཡི་ནང་ལ་མ་ཡིན་པ་གི་ཨ་ནི་ཨ་ནི་ད་བསོད་ནམས་ལགས་ལ་ཨ་ནི་གསུང་ཡ་ཡོད་པ་ཡིན་ན་ཨ་ནི་སྐར་མ་གཅིག་ནས་གསུང་རོགས་གནང་། འདི་ཞུ་སྒོ་དེ་ཨ་ནི་ཨ་ནི་ད་བསོད་ནམས་ལགས་ཀྱིས་ཨ་ནི་མཇུག་སྡོམ་གྱི་གཏམ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། མཇུག་སྡོམ་གྱི་གཏམ་བཤད་གནང་ཚར་བའི་གཞུག་གུ་ལ་ཨ་ནི་བསྟན་འཛིན་བཟང་མོ་ལགས་ཀྱིས་མཇུག་སྡོམ་གྱི་གཏམ་བཤད་གནང་ཡོད་པ་ཡིན་ན་ཨ་ནི་སྐར་མ་གཅིག་གནང་རོགས་གནང་ཞུ་གི་ཡོད། རེད། ད་འདི་སྤྱིར་བཏང་ངོ་སྤྲོད་ནི་གི་ཁྲིམས་ཞིབ་པ་དེ་ཚོས་ད་ཁྲིམས་འགལ་གྱི་བཙན་འཛུལ་གྱི་ཡར་སླེབས་བསྡད་ཡོད་རེད། དེ་སླེབས་པ་དེ་ད་སྤེན་པ་ཚེ་རིང་ན་འདྲ་བོ་འདུག་དེ་འདྲ་ལས་བྱེད་ཟུར་པ་དང་ཉམས་མྱོང་པ་མང་པོ་ཞིག་གིས་རྒྱབ་སྐྱོར་བྱས་པ་དེ་ངོ་སྤྲོད་ནི་ཡག་པོ་མ་རེད། ཡིན་པ་ཡིན་ན་ཁོ་རང་ཚོས་ད་ཁོ་རང་ཚོ་འདོད་པ་ལྟར་མ་ཕྱིན་པ་ཡིན་ན་ཁོ་རང་ཚོས་བོད་པ་སྒང་ལ་ད་སྟོབས་ཤུགས་འདྲ་བོ་ཚུར་རེད། ད་བོད་པ་དེ་ཚོ་མནར་གཅོད་གཏོང་གི་ཡོད་རེད། ཁྱེད་རང་ཚོས་གཟབ་གཟབ་བྱེད། ད་ལྟ་ཡིན་པ་ཡིན་ནའང་ང་ཚོ་ཟུར་པ་ཡིན་ན་འདྲ་འདུག་ང་ཚོ་ད་ལྟ་ཡང་དབང་ཆ་ཡོད་རེད་ལ། ང་ཚོ་ད་ལྟ་ཡང་ནུས་སྟོབས་ཤུགས་ཡོད་རེད། ནུས་པ་ཡོད་རེད། ད་ལྟ་ཁོ་རང་ཚོས་བོད་པ་ལ་ད་ཐ་སྙད་སྡུག་པོ་འདྲ་བེད་སྤྱོད་བཏང་པ་ཡིན་ན་ད་བོད་པ་ལ་དངོས་གྲོང་ནས་མནར་གཅོད་གཏོང་གི་ཡོད། སྡུག་པོ་གཏོང་གི་ཡོད། ཡིན་པ་ཡིན་ནའང་དེ་འདྲ་དངོས་གྲོང་ནས་མ་བཞག་ཡོད་རུང་དངོས་གྲོང་ནས་ལས་བྱེད་ཟུར་པ་ཡིན་ན་འདྲ་གི་རྒན་པ་ཡིན་ན་འདྲ་གི་འདུག་ད་ཁྱེད་རང་ཚོ་ལ་དངོས་གྲོང་ནས་རེ་བ་བྱེད་གི་ཡོད། ད་ཁྱེད་རང་ཚོས་ལོ་ཧ་ལས་ཡིན་ན་20 30་གི་མི་རེད་བ། ད་མང་པོ་ཞིག་ལོ་10 15་མི་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ད་སྐུ་ཚེ་གི་མཇུག་དེ་བ་ལ་བོད་མི་མང་ལ་དངོས་གྲོང་ནས་མང་གཙོ་ཡག་པོ་ཅིག་ཆགས་ལ་ད་རོགས་པ་བྱ་དང་རམ་འདེགས་བྱེད་ཡ་མིག་དཔེ་ཡག་པོ་ཅིག་བསྟན་ཡ་དངོས་གྲོང་ནས་རེ་བ་ཞུ་གི་ཡོད། ཁོ་རང་ཚོ་ནུས་པ་དེ་དེའི་སྒང་ལ་གཏོང་རྒྱུའི་རེ་བ་དངོས་གྲོང་ནས་ཞུ་གི་ཡོད། དེ་ནི་དེ་ཡིན། དེ་ནས་དེ་དང་ཆབས་ཅིག་ཏུ་ད་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་ད་གཟིགས་མོ་ནས་གཟིགས་མཁན། དེ་ནས་ལྷག་པར་དུ་མང་གཙོ་དང་ཀུན་ཏུ་དགོངས་པ་ལྟར་དུ་ད་ཚན་རིག་དང་མཐུན་པ་གི་མང་གཙོ། ཚན་རིག་དང་མཐུན་པ་གི་ནང་པ་གི་ད་འདུལ་ཁྲིམས་ལམ་ལུགས་ནས་ཡོད་པ་གི་མང་གཙོ་འདི་སྲུང་ཡ་ཆེད་དུ་ད་དངོས་གྲོང་ནས་གི་བོད་པ་ཚང་མ་གི་ད་ཆོལ་ཁ་རིས་སུ་མ་ཆད་པ་ཆོས་ལུགས་རིས་སུ་མ་ཆད་པ་ཚང་མ་གི་སོ་སོའི་ཁེ་ཕན་ཆེད་དུ། སོ་སོའི་མི་རབས་རྗེས་མ་གི་ཁེ་ཕན་ཆེད་དུ། སོ་སོའི་ཕྲུ་གུ་གི་ཁེ་ཕན་ཆེད་དུ་དངོས་གྲོང་ང་ཚོས་ཤུགས་རྒྱག་དགོས་པ་གལ་ཆེན་པོ་ཞིག་རེད། རྒྱུ་མཚན་ག་རེ་ཟེར་ན་མང་གཙོ་ཟེར་འདི་གི་ཆོས་ལུགས་ནང་འདྲ་གི་འདུག་ཆོས་ལུགས་མེད་མཁན་ནང་འདྲ་གི་འདུག་ཆོས་བརྒྱུད་འདྲ་མིན་སྣ་ཚོགས་ནང་འདྲ་གི་འདུག་ཆོལ་ཁ་ག་ཚོད་ནང་འདྲ་གི་འདུག་མདོར་བསྡུས་བྱས་པ་ན་མི་དཀྱུས་མ་ཚང་མ་ནང་འདྲ་གི་འདུག་མི་ཚང་མ་ལ་སྟོབས་ཤུགས་ཅིག་བསྩལ་གི་ཡོད་རེད། མང་གཙོ་འདི་གི་དངོས་གྲོང་ནས་བྱིན་རླབས་ཡོད་གི་ཡོད་རེད། ད་ལྟ་ང་ཚོས་ཐ་ན་རྩོད་པ་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོས་ཁྲིམས་ལུགས་ཀྱི་གོ་རྟོགས་མང་པོ་ཞིག་ཅིག་སེམས་མི་འདུག་བོད་མི་ནང་ཁུལ་ནས་གི། འོ་དེ་ཚོ་ཚང་མ་མང་གཙོ་གི་བྱིན་རླབས་རེད། ད་མང་གཙོ་མེད་པ་ཆགས་པ་ཡིན་ན་དེ་ནི་སྐུ་དབང་རེད་འདི་རེད། དེ་ནི་ཁོ་ཚོས་ག་རེ་འདི་གཉིས་ཚོས་ག་རེ་བྱེད་ཀྱི་རེད། ང་ཚོ་ཧ་གོ་གི་མ་རེད། དེ་ནས་གཞུག་ལ་སྐད་འདྲ་བོ་ཅིག་བརྒྱབ་ནས་འགྲིག་གི་མི་འདུག་ཞུས་ན། ང་དགའ་ལྡན་ཕོ་བྲང་གི་མི་ཡིན། ང་རྒྱལ་བ་རིན་པོ་ཆེ་མི་ཡིན། དེ་ནས་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་དགའ་གི་མི་འདུག་ཨ་ཞུས་ན་ང་ཚོ་ལས་ཅང་ཡོད་མ་རེད། ཀུན་སྤྱོད་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་འདྲ་གི་ལམ་ལུགས་ཅིག་མི་དར་ཡ་ཆེད་དུ་བོད་པ་ཚང་མས་དངོས་གྲོང་ནས་ཤུགས་རྒྱག་དགོས་དང་དྲང་བདེན་ལ་རྒྱབ་སྐྱོར་བྱ་དགོས་དེ་དངོས་གྲོང་ནས་གལ་ཆེན་པོ་ཞིག་ཅིག་རེད། མཐར་ཐུག་པ་ནི་སོ་སོའི་ཁེ་ཕན་ཆེད་དུ་རེད། སོ་སོའི་མི་རིགས་ཀྱི་རྩ་དོན་ཆེད་དུ་རེད། དེ་ལ་རྒྱབ་སྐྱོར་བྱེད་ཀྱི་རེ་བ་ཡོད་དེ་ནི་ངས་དངོས་གྲོང་ནས་འབོད་སྐུལ་ཞུ་གི་ཡོད། དེ་ནས་ཐུགས་རྗེ་ཆེ། ལྷག་པར་དུ་འདི་གཙོ་སྐྱོང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སེ། ད་དེ་རིང་ཉམས་པ་སླར་གསོའི་གི་ཐད་གཏོང་དེ་ལས་རིམ་གཉིས་པ་དེ་དེ་རིང་ཨ་ནི་མཇུག་སྒྲིལ་གི་ཡོད་རེད། ཉམས་པ་སླར་གསོའི་གི་ཚོགས་མི་སྟོང་ཕྲག་བཞི་དང་ཕྱེད་ཀ་ད་སྟོང་ཕྲག་ལྔ་མ་ཟིན་ཙམ་ཅིག་གིས་ཉེ་ཆར་བདུན་ཕྲག་ཁ་ཤས་སྔོན་ལ་བཞུགས་སྒར་རྡ་རམ་ས་ལ་ཡ་ཨ་ནི་མཚན་བཀོད་སྙན་ཞུ་ཅིག་ཕེབས་ཡོད་རེད། མཚན་བཀོད་སྙན་ཞུ་དེའི་ནང་ལོགས་ལ་ཡ་དོན་དག་འདྲ་པོ་དེ་ཨ་ནི་ད་ལྟའི་ཆ་ལ་ཡ་ཁྲིམས་ཞིབ་ཁང་ལ་ཡ་ཨ་ནི་ཁྲིམས་ཞིབ་པ་ད་མིང་ཁུར་བ་ཟེར་ན་རེད། རྫུན་མ་ཟེར་ན་རེད། ཁྲིམས་མཐུན་མ་ཡིན་པའི་གི་ཁྲིམས་ཞིབ་པ་ཟེར་ན་རེད། བཙན་འཛུལ་ཅན་གྱི་ཁྲིམས་ཞིབ་པ་ཟེར་ན་རེད། ད་ཁོ་རང་གསུམ་དེ་ཡ་ད་ལྟའི་ཆ་ལ་ཕ་གིར་འཛུལ་ཏེ་ཡོད་པ་དེ་ཨ་ནི་ངེས་པར་དུ་མར་ང་ཚོ་འདོན་དགོས་ཀྱི་ཡོད། དེ་ཡང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཡ་ཡིག་ཆ་ཨང་སུས་ཚོགས་དགོས་པའི་བཞག་བཞག་པ་དེ་གཞིར་བཟུང་གི་ཐོག་ནས་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལས་དོན་དེ་དེ་གི་ཐོག་ལ་གཅིག་རེད། གཉིས་པ་དེ་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་17པའི་དེ་ཨ་ནི་སྤྱི་འཐུས་45དེ་ཚང་མ་ཚང་འཛོམས་བྱས་པའི་ཐོག་ནས་ཚོགས་གཙོ་ཚོགས་གཞོན་བསྐོས་ཐུབ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚང་མ་ཁྲ་རུ་རུ་བྱེད་ཐུབ་པ་དང་། ལས་དོན་ཚང་མ་ཡང་དག་པ་འགྲོ་ཐུབ་པའི་ཆེད་དུ་ལ་ཡ་ཨ་ནི་ང་ཚོ་ཉམས་པ་སླར་གསོའི་གི་ཨ་ནི་ཚོགས་པ་དེ་བཙུགས་པ་དང་། དེ་བྱེད་དགོས་པའི་དམིགས་ཡུལ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་མདོ་དབུས་ཁམས་གསུམ་གྱི་ཕུ་ནུ་མི་ཚང་མས་ཀྱི་ཡ་ད་ལྟའི་ཆ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཨ་ནི་བློ་གཏོད་ནན་གཏོད་གནང་མཁན་མང་པོ་འདུག་ཚང་མ་གི་སེམས་ཁུར་ཞེ་པོ་འདུག་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཞུང་བཙུགས་བཞག་པའི་གཞུང་བོད་མིའི་སྒྲིག་འཛུགས་དེ་ལ་ཡ་ཨ་ནི་ཅིག་དོ་ཕོག་ཕྱིན་པ་ཡིན་ན། དེ་མར་སྦོ་ལུག་པ་ཡིན་ན། དེ་འགྲིག་གི་མི་འདུག་དངོས་གནས་དྲང་གནས་ང་ཚོ་ཨ་ནི་གཞིས་བྱེས་བོད་མི་ཡོངས་ཀྱི་ཅིག་གི་མངོན་འདོད་དང་དམིགས་ཡུལ་ད་གཏད་ས་སེམས་ཀྱི་ནང་གི་སྙིང་གཏད་ས་འདྲ་པོ་དེ་བོད་མིའི་སྒྲིག་འཛུགས་ཆགས་བསྡད་པ་དེ་འགྲིག་གི་མི་འདུག་ཟེར་ནས་སེམས་ཁུར་དང་ཨ་ནི་ཐུགས་ཁུར་བྱེད་མཁན་མང་པོ་ཞེ་པོ་འདུག་དེ་ཡིན་དུས་དེ་རིང་ང་ཚོ་ལས་རིམ་འདི་དེ་འདྲའི་གི་ཨ་ནི་འགོ་བཙུགས་བཞག་པ་ཅིག་ཡིན་ཅེས་བྱས་ནས་ཞུ་ཡ་ཡིན། ཨ་ནི་གོང་དེ་ལ་ཡང་ང་ཚོ་སུད་སི་གནས་སྡོད་བོད་རྩོམ་པ་པོ་དང་སྤྱི་ཚོགས་ཡོད་ཡོད་པ་ཨ་ནི་ཨན་དང་བསོད་ནམས་ལགས་ཨ་ནི་བཀའ་སློབ་ལམ་སྟོན་དང་གསུང་བཤད་འགྲེལ་བཤད་ཧ་ལས་པ་གི་ཡག་པོ་ཞེ་པོ་གནང་སོང་། ཨ་ནི་ང་ཚོ་གསུང་བཤད་གནང་མཁན་རྒྱ་གར་ལ་ཡང་བཞུགས་མཁན་ཨ་ནི་བསྟན་འཛིན་བཟང་མོ་ལགས་ཨ་ནི་ད་ཅིག་གི་བཙན་བྱོལ་སྤྱི་ཚོགས་ཀྱི་ཚོགས་པ་མང་པོ་ཅིག་ལ་ཨ་ནི་ཞབས་ཞུས་པ་རེད་ལ། ལྷག་པར་དུ་ཨ་ནི་སློབ་ཕྲུག་མང་པོ་ཅིག་ལ་ཡ་ཨ་ནི་ཅིག་གི་རོགས་རམ་འདེགས་བྱས་ནས་མ་འོངས་སོན་རྩ་དེ་རྗེས་ལ་ཡ་དཔེ་མ་སྲིད་ཀྱི་ཨ་ནི་ལེགས་ཅིག་གི་ཚད་མཐོན་པོ་གི་དེ་འདྲའི་ད་ལེགས་པའི་ཆ་ནས་ཡག་པོ་ཕྱག་ལས་ཞེ་པོ་ཅིག་དེ་གནང་ཡོད་རེད། དེ་རིང་གི་དེ་ལ་ཡ་ཁོང་རྣམ་པ་གཉིས་ཕེབས་བྱས་ནས་ཨ་ནི་བོད་སྤྱི་པའི་གི་རྩ་དོན་ཁོ་རང་རང་ལས་ང་ཚོ་ངས་གོང་དུ་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ཅིག་གི་སེམས་ཁུར་དང་ཤ་ཚ་དང་སྙིང་རྗེ་སེམས་གཏིང་ནས་སོ་སོ་གི་ནང་མི་ནང་བཞིན་དེ་འདྲ་ཡོད་པའི་ཁྱད་དུ་དེ་རིང་དེ་སྐད་ཆ་བཤད་ག་ཅིག་ཕེབས་པ་རེད། དེ་བཤད་པ་ཡིན་ན་ཅིག་ཡག་པོ་ཅིག་ཁྱབ་མི་ཡོང་བའི་བསམ་པའི་གི་ཐོག་ནས་དེ་རིང་འདུག་སེ་ཕེབས་པ་རེད། འདུག་སེ་གདན་འདྲེན་ཞུས་པ་ཡིན། ཨ་ནི་ང་རང་ངོས་ནས་ཡིན་པ་ཡིན་ནའི་ད་ག་རང་༸གོང་ས་༸རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་དང་མདོ་དབུས་ཁམས་གསུམ་བོད་པ་ཚང་མ་ལ་ཡ་གཅིག་ནང་བཞིན་མ་གཏོགས་ཨ་ནི་དེ་འདྲའི་གི་རྩ་བ་ཉིད་ཀྱི་སེམས་ནང་ལ་ལོགས་ཀ་ལོགས་ཀ་དེ་འདྲ་མི་འདུག་ད་ལྟ་ཡང་མི་འདུག་མ་འོངས་པ་ལ་མི་འདུག་དེ་ཡིན་དུས་ཨ་ནི་ད་བཞུགས་སྒར་རྡ་རམ་ས་ལ་བཞུགས་མཁན་གྱི་ད་ལྟའི་གི་ལས་སྣེ་མོ་བ་རྣམ་པ་ཚང་གི་ཡ་ཨ་ནི་ཞི་འཇམ་གྱི་ཐོག་ནས་གོང་དུ་གསུངས་པ་ནང་བཞིན་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་དེ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་ཐོག་ནས་ཡོང་ཐུབ་པའི་གི་ཨ་ནི་རེ་བ་དང་སྨོན་འདུན་རྒྱག་དགོས་ཀྱི་འདུག་ཅེས་བྱས་ནས་དེ་རིང་ཨ་ནི་ལས་མཚམས་དེ་དེ་འདྲ་བཞག་ཡིན། ཨ་ནི་རྣམ་པ་གཉིས་དེ་རིང་ཡ་ཉམས་པ་སླར་གསོའི་གི་ཐད་གཏོང་གི་ལས་རིམ་ནང་ལ་ཡ་ཕེབས་བྱས་ནས་ཨ་ནི་གསུང་བཤད་གནང་བ་དེ་ལ་ཡ་ཨ་ནི་ངས་དྲ་ཡ་བློ་བཟང་ངོས་རྣམ་པ་གཉིས་ལ་ཡ་ཐུགས་རྗེ་ཆེ་དང་ཉམས་པ་སླར་གསོའི་གི་ཚོགས་མི་སྟོང་ཕྲག་བཞི་དང་ལྔ་པ་ར་དེ་འདྲའི་ཅིག་དེ་འདྲའི་གི་ཐོག་ནས་ཡ་ཨ་ནི་རྒྱ་ཆེན་མང་ཚོགས་དང་རྣམ་པ་གཉིས་ལ་ཡ་ཨ་ནི་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡ་ཨ་ནི་མུ་མཐུད་ནས་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།